འོ་ལགས་སོ། དེ་ནས་ཡང་དེ་རིང་ངས་དེ་ནས་མ། ག་ཟེར་བ་རེད། གུང་ཐང་བསྟན་ནོར་ལགས་ཀྱིས་བརྩམས་པའི་ཨ་ནི་གཙང་སྟོད་བྱང་ང་འབེན་གྱི་རིག་གནས་ལོ་རྒྱུས་ཟེར་དེ་ནི་མ་བོད་ཆུ་ཞིག་ཞུ་ཆོག་པ་ཞིག་ཞུ་ཡས་བྱས། ད་ཁ་སང་ང་ཚོ་དེ་ནི་མ་མི་ཉག་གི་ལོ་རྒྱུས་དེ་ནི་ཕྱིན་པ་རེད། མི་ཉག་གི་ལོ་རྒྱུས། མི་ཉག་དང་བྱང་པའི་འབྲེལ་བ། བྱང་ང་འབེན་གྱི་འབྲེལ་བ་དང་མི་ཉག་གི་སྐོར་དེ་རེད། ད་ཁ་སང་དང་པོ་དེ་མི་ཉག་ཟེར་དེ་ནི་ག་འདྲ་ཞིག་ལ་མི་ཉག་ཟེར་གྱི་ཡོད་རེད། མི་ཉག་གི་མིང་འདི་ག་པར་ཐོགས་པ་རེད། མི་ཉག་གི་ལོ་རྒྱུས་ཀྱི་བྱུང་རབས་ག་རེ་ཡོད་རེད། མི་ཉག་བོད་ཀྱི་རུས་ཚན་ནང་ནས་ག་ནས་གཏོགས་ཀྱི་ཡོད་རེད་ཟེར་གྱི་ཁ་སང་དེའི་ནང་ནས་སླེབས་བསྡད་པ་རེད། བྱས་ཙང་ཀ་དེའི་ནང་དང་པོ་བཤད་ཡོང་དུས། དང་པོ་དེ་མི་ཉག་དེ་རུས་ཚན་བཞི་གི་ནང་ནས་སེ་མུ་ལྡོང་སྟོང་ཟེར་གྱི་ནང་ནས་ལྡོང་པ་གི་མི་རྒྱུད་དེ་རེད་བྱས་རྗེས། དེ་ཡིས་ད་བོད་ཀྱི་རུས་མཛོད་ཆེན་མོ་ཟེར་དེ་འདྲའི་ལུང་འདྲེན་དྲངས་ཀྱི་མང་པོ་གསུངས་སོང་ང་། དེ་ཡིན་དུས་དེའི་ཕྱོགས་ལ་འགའ་ཤས་ཀྱིས་ཡང་མི་ཉག་ཟེར་དེ་རྦད་དེ་ལོགས་ཀ་མི་རིགས་གཞན་པ་ཅིག་ལ་ཡང་བརྩི་མཁན་དེ་འདྲས་ཡོད་བསྡད་པ་དེ་ནོར་བ་རེད། གཙོ་བོ་དེ་ག་རེ་རེད་ཟེར་དུས་ཁོང་རང་གི་མི་ཉག་ཟེར་དེ་དེ་ནས་ག་རེ་ཟེར་དགོས་རེད། བོད་ཀྱི་བོད་རིགས་གཙང་མ་ཡིན་པ་གང་ཞིག་ལ་བོད་ཀྱི་རུས་ཚན་ནང་ནས་ལྡོང་ཟེར་དེ་རེད་ཤག་ཟེར་བྱས་དང་པོ་དེ་བྱས། ད་འོ་ན་མི་ཉག་གི་ལོ་རྒྱུས་ཀྱི་འཕེལ་རིམ་འདྲ་བོ་ཅིག་ག་པར་ག་པར་སླེབས་བསྡད་ཀྱི་ཡོད་རེད་ཟེར། བཙན་པོའི་དུས་སྐབས་ལ་བཙན་པོ་ད་ལྟ་གནམ་རི་སྲོང་བཙན་སྐབས་ལ་མི་ཉག་གི་སྐབས་ལ་གང་ལ་གང་འཚམ་ཡག་དབང་དུ་ཆེ་དབང་སྒྱུར་བྱས་བྱས་གང་ལ་གང་འཚམ་ཡག་པོ་ཡོད་པ་ཅིག་བྱས། ཡིན་པ་ཡིན་ན་རྗེས་ལ་ད་སྲོང་བཙན་སྒམ་པོའི་སྐབས་ལ་བོད་གཅིག་གྱུར་གྱི་སྟོབས་ཤུགས་ཆེ་རུ་འགྲོ་བའི་སྐབས་དེ་ལ་ཨ་ནི་མི་ཉག་ཕྱོགས་ནས་ངོ་རྒོལ་བརྒྱབ་བྱས། མི་ཉག་དེ་ཨ་ནི་བོད་བཙན་པོའི་མངའ་འོག་ལ་བསྡད་མཁན་ཅིག་དང་རྒྱ་ནག་གི་བྱང་ཕྱོགས་ཧྲན་ཤི་ཟེར་དང་ཉིང་ཤ་ཟེར་དེ་ཚོ་ལ་མར་བྲོས་འགྲོ་མཁན་གྱི་རིགས་གཉིས་བྱུང་བ་རེད། བྱས་ཙང་བོད་བཙན་པོའི་དུས་ཚོད་ལ་ག་ཟེར་བ་བོད་བཙན་པོའི་ཁྱབ་ཁོངས་ལ་བསྡད་མཁན་ཟེར་མཁན་གྱི་མི་ཉག་གི་ཨ་ནི་སྐབས་དེ་དུས་ག་ཟེར་བ་རེད། བྲག་གི་སྒང་དེ་ལ་ཡ་ང་ཚོ་ཡིན་ན་དེ་སི་ཀུ་ཚོམ་བུ་རྡོག་རྡོག་རེ་བྲིས་བྱས་དེ་འདྲའི་བྲག་གི་ཉག་མ་རྡོག་རྡོག་ཡ་བྲིས་བྱས། བྱས་བརྩི་ཡས་ཀྱི་ལུགས་སྲོལ་ཞིག་བྱུང་ཙང་ཨ་ནི་ཉག་ཟེར་ཡས་ཀྱི་བྲག་ཉག་མ་གི་དོན་དག་བྱས་རྗེས་ཨ་ནི་ང་ཚོ་བོད་ཀྱི་རྗེས་ལ་ཡིན་ན་སྒང་དང་རྡོག་རྡོག་བརྩི་གི་འདུག་བ། འོ་དེ་འདུག་སེ་ཐོགས་པ་རེད། བྱས་རྗེས་ད་མི་ཉག་གི་ལུགས་གཅིག་རེད། ད་དེ་ནས་བྱང་པ་ཟེར་ཡས་དེ་ག་རེ་རེད་ཟེར་ན་རྒྱ་ནག་བྱང་ཕྱོགས་ཟེར་ན་འདྲ་མར་བྲོས་འགྲོ་མཁན་གྱི་རིགས་དེ་ཨ་ནི་བྱང་པ་བྱས། འོ་ད་དེ་ཚོའི་བརྒྱུད་པ་དེ་ང་ཚོ་ཡ་རྗེས་ལ་ད་སོག་པོའི་དུས་ཚོད་ནས་རིམ་པས་ག་པར་བྱས་པ་རེད་ཟེར་དུས་ང་འབེན་ཕྱོགས་ལ་ཡ་སླེབས། འོ་དེ་དང་པོ་ཆགས་ས་དེ་ཁ་སང་ར་ལུང་ཡིན་པ། ཨ་ནི་སེང་གེ་ལུང་། དེ་ནི་མར་ང་འབེན་བྱས་རྗེས་འོ་ད་བྱུང་རབས་ཀོ་འདུག་སེ་རེད་བྱས་རྗེས་རིམ་པ་གཉིས་དེ་འདུག་སེ་བྱས་པ་རེད། ད་དེ་རིང་གསུམ་པ་དེ་མི་ཉག་གི་རྒྱལ་རབས་ཟེར་ཞིག་རེད་ཤག་མི་ཉག་རྒྱལ་རབས་ཟེར་དེ་ག་འདྲ་ག་འདྲ་བྱུང་བ་རེད། ད་ཁ་སང་སྔོན་མ་མི་ཉག་དེ་ས་ཆ་གི་ཆ་ནས་ཆགས་ས་མ་འདྲ་མ་འདྲ་དབང་གིས་ཡང་མིང་ཏིག་ཏིག་ཟེར་ལྗང་ཟེར་འདྲ་བོ་དང་དེ་འདྲའི་ཏིག་ཏིག་ཟེར་ཁྱད་པར་དུ་མ་གཏོགས་དོན་དངོས་པོ་གི་མི་རིགས་ཀྱི་ཆ་ནས་ད་ག་འདྲ་གཅིག་རེད་ཟེར་གི་གནས་སྟངས་འདི་ཆགས་པ་རེད་བོད་པ། ད་དེ་རིང་འདི་ནི་མ་མི་ཉག་གི་རྒྱལ་རབས་དེ་ནང་ལོགས་ལས་ག་རེ་གསུངས་འདུག་ཟེར་དུས། མི་ཉག་གི་རྒྱལ་རབས་གང་དུ་ཡོད་པ་ཆོས་འབྱུང་མཁས་པའི་དགའ་སྟོན་ལས། ད་ཆོས་འབྱུང་མཁས་པའི་དགའ་སྟོན་ལས་ག་རེ་གསུངས་པ་ཟེར་ན། ཤར་ན་རྒྱ་དང་ས། ལྷོ་ན་འཇང་ཟེར་ཏེ་ཆང་དང་ཟེར་དུས་འཇང་བྱས། ནུབ་ན་བོད། བྱང་ཧོར་གྱིས་བཅད་པའི་དབུས་ནི་མི་ཉག་གི་རྒྱལ་ཁམས་ཡིན་ཞེས་དེང་སང་གི་ཧྲན་ཞིའི་བྱང་ཕྱོགས། འོ་དེ་རེད། ཧྲན་ཞིའི་བྱང་ཕྱོགས་བཅས། ཀན་སུའུ། ཉིང་ཤ་བཅས་ཀྱི་ནུབ་བྱང་དང་མཚོ་སྔོན་གྱི་ཤར་བྱང་། ནང་སོག་གི་ས་ཆ་དུམ་བུ་ཙམ་བཅས་པས་བསྡུས་པའི་ས་ཁུལ་ལ་གོ་གི་ཡོད་རེད། ནང་སོག་གི་ས་ཆ་བཅས་ཧྲན་ཞི་བཅས། ད་དེ་ག་ཟེར་དགོས་རེད། ཀན་སུའུ་གཡས་གཡོན་དེ་རེད། དེ་གར་མི་ཉག་རྒྱལ་ཁམས་ཡོད་གསུངས་པ་ལྟར་མི་ཉག་ཅེས་པ་ནི་གཞི་རྒྱ་ཧ་ཅང་ཆེ་བའི་སྟོབས་ལྡན་རྒྱལ་ཁབ་ཅིག་རེད། སྔོན་མའི་བཙན་པོའི་དུས་ཚོད་ཀྱི་རྒྱལ་ཁབ་གསུང་གི་ཡོད་ས་རེད། མི་ཉག་ཅེས་པ་ནི་ས་འོ་བྱས། དེ་ལ་དབྱེ་ན་སྔོན་གྱི་མི་ཉག་དང་རྗེས་ཀྱི་མི་ཉག་གཉིས་ཡོད་པ་སྟེ། མི་ཉག་དེ་ལ་རིམ་པ་གཉིས། སྔ་རྗེས་ཀྱི་མི་ཉག་གཉིས་ཡོད་པ་རེད། རེད་བ། སྔོན་གྱི་མི་ཉག་གི་རྒྱལ་ཁབ་བཙུགས་པའི་དུས་ཚོད་ནི་ཨ་ནི་སྔོན་གྱི་སྤྱི་ལོ། ག་ས་སྔོན་གྱི་སྤྱི་ལོ་4947་སྔ་རྗེས་སུ་ཆགས་པར་བཤད། ད་འདི་སྤྱི་ལོ་4900་ཟེར་འདི་ག་འདྲ་ཡིན་ན་ཇི་མ་ཇི་བཞིན་མི་ཤེས། འདི་ནོར་མེད་འགྲོ། ག་འདྲ་ཡིན་ན། དེའི་རྗེས་ཀྱི་རྒྱའི་ཡིག་ཚང་དུ་བཀོད་པའི་ས་ཤི་ཤ་གོ་མི་ཉག་རྒྱལ་ཁབ་ཞེས་པ་ནི་ས་དུས་ཕྱིས་ཡིན་པའོ་བྱས་བྱས་མི་ཉག་གི་རིམ་པ་གཉིས་དེ་གཅིག་བྱས། རྒྱའི་ལོ་རྒྱུས་ཡིག་ཚང་ནང་དུ་ཕྱི་ལོ་100་ཐམ་པའི་ལོའི་སྔ་ཕྱི་ཞེས་བྲིས་ཡོད་ཅིང་ས། མི་ཉག་རང་གི་ལོ་རྒྱུས་ཡིག་ཚང་ལྟར་ན་སྤྱི་ལོ་885་ལོའི་ཡས་མས་སུ་མི་ཉག་རྒྱལ་ཁབ་བཙུགས་པར་གྲགས་ཟེར་ཏེ་ད། དེ་ཡིན་པས་བོད་སིལ་བུ་ཐོག་མ་ཐོག་གི་དུས་ཚོད་དེ་མིན་འགྲོ། འོ་དེ་བྱས། གྲགས་ས། སྔོན་གྱི་མི་ཉག་ནི་གནའ་བོའི་རྒྱལ་ཁབ་ཅིག་དང་། རྗེས་སོར་བོད་སྤུར་རྒྱལ་བཙན་པོས་ས། བཙན་པོས་བོད་ཆེན་པོ་གཅིག་གྱུར་བྱས་རྗེས་བོད་ཆེན་པོའི་མངའ་ཞབས་ཀྱི་རྒྱལ་ཕྲན་ཞིག་ཏུ་གྱུར། དེ་རྗེས་བོད་ཆེན་པོ་སིལ་བུ་འཐོར་སྐབས། འཐོར་བའི་མི་ཉག་བས་ས་སླར་ནུབ་ཕྱོགས་རྒྱལ་ཁབ་བཙུགས་ཏེ་མིང་ལ་ཤི་ཤ་གོ་མི་ཉག་རྒྱལ་ཁབ་ཅེས་འབོད་པ་རེད། འོ་ད་འདས་པའི་ལོ་རྒྱུས་སྒང་ལ་མི་ཉག་སྔ་རྗེས་གཉིས་ཡོད་པ་དེ་བྱས། ཡིན་པ་ཡིན་ན་ད་རྗེས་ལ་ག་རེ་ཟེར་ན་དེ་བོད་བཙན་པོའི་མངའ་ཞབས་ལ་འཛུལ་ཡོད་རྗེས་ཨ་ནི་རྒྱལ་ཕྲན་ཅིག་ཆགས་པ་རེད། རྒྱལ་ཕྲན་དེ་ནི་རྗེས་ལ་ད་འཐོར་བྱས་ཡང་ག་རེ་བྱས་བོད་སིལ་བུ་འཐོར་བྱས་ད་ད་ཅི་ཞུ་ཡས་དེར་མི་ཉག་རྒྱལ་ཁབ་ཟེར་དེ་དེང་སང་གི་རྒྱ་མི་ནང་ལོགས་ལ་ཤི་ཤ་མི་ཉག་ཤི་ཤ་ཟེར་བཙུགས་ཡོད་རེད། གནའ་དུས་བྲོས་པའི་མི་ཉག་པ་རྣམས་ཤར་ཕྱོགས་ཀྱི་ཡུལ་དུ་གྲམ་སྟེ་གནས་ཤིང་། མི་ཉག་སྤྱི་ལ་དབང་བསྒྱུར་བའི་རྒྱལ་པོ་ནི་མེད། འོ་ད་དེ་རེད། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་སྲོང་གི་སྐུ་རིང་ལ་མགར་གྱི་བུ་རྣམས་ཀྱིས་ཕོ་བྲང་དུ་སྲིད་གཉེར་དུས་བོད་ཀྱི་དམག་དཔོན་དུ་བསྐོས་པ་དང་། མགར་ཁྲི་འབྲིང་བཙན་བྲོས་ལོ་30འི་རིང་ལ་ས་བྲོས་ལོ་30འི་རིང་ལ་ཤར་ཕྱོགས་ཀྱི་སོ་སྲུང་དུ་བསྐོ་བཞག་བྱས། ད་མགར་གྱི་དུས་ཚོད་དེ་ལ་ཡང་མི་ཉག་གི་དུས་ཚོད་དེ་ལ་ཡང་གང་ལ་གང་འཚམ་མ་ཁྱབ་པའི་དུས་ཀྱི་གནས་སྟངས་བྱས་ཟེར། མགར་གྱི་བུ་རྣམས་ཀྱིས་ཕོ་བྲང་དུ་སྲིད་གཉེར་བྱེད་པའི་སྐབས་ད་བོད་པའི་དམག་དཔོན་དུ་བསྐོ་བ་རེད་ཟེར་གྱི་འདུག་མགར་ཁྲི་འབྲིང་བཙན་ཁྲོད་དང་ས་གཅེན་པོའི་སྲས་མགར་མང་པོ་རྗེ་གཉིས་མི་ཉག་གི་དབུས་སུ་བཞུགས་ཤིང་ཟེར། འོ་ད་དེ་མགར་གྱི་མི་རྒྱུད་མང་པོ་ཅིག་མར་བོད་མཐའ་མཚམས་ས་ཁུལ་ལ་ཡོད་རེད་ཟེར་གི་རྒྱབ་ལྗོངས་དེ་རེད། བྱས་ཙང་ཀ་མི་ཉག་མགར་ཁྲི་འབྲིང་བཙན་ཁྲོད་དང་ཁོ་རང་གི་སྤུན་ཀྱག་ད་མགར་གྱི་བུ་རྒྱུད་ཀྱི་བུ་གི་བུ་རྒྱུད་འོ་འདི་འདྲས་ཅིག་ཨ་ནི་མར་མི་ཉག་གི་ཡུལ་དབུས་སུ་བཞུགས་ཤིང་སྐད་རིགས་དང་གོམས་སྲོལ་གཅིག་པའི་མི་ཉག་པ་རྣམས་ཀྱིས་མགར་ཁྲི་འབྲིང་འཁོར་དང་བཅས་པ་དགའ་གུས་ཚད་མེད་བྱེད་ཀྱི་ཡོད་རེད་ཟེར་གྱི་མགར་གྱི་རྒྱུད་པ་གིས་མར་བསྐྱང་གི་ཡོད་རེད་ས། ཕྱིས་སུ་རྒྱ་ནག་པོས་ས། རྒྱ་ནག་རྒྱལ་པོས་མགར་ཁྲི་འབྲིང་དང་མང་པོ་རྗེ་ལ་ལྕགས་ཡིག་དང་སྐྱེས་མང་པོ་བསྩལ་བ་དང་ཁོང་གཉིས་ཀྱིས་དམག་དཔུང་བཏེགས་ཏེ་ཧིན་ཡོན་སྲུང་བ་དང་ས། ཧིན་ཡོན་སྲུང་བ་དང་རྒྱ་རྗེས་ས། སྲུང་བ་དང་རྒྱ་རྗེས་ཁོང་ལ་ག་ས་ཨན་ཤི་ཏ་ཏུ་ཞེས་པའི་ཆོ་ལོ་གནང་བ་མ་ཟད། ད་རྒྱ་རྗེས་གང་ཞིག་དེ་འདྲའི་ཆོ་ལོ་དེ་འདྲ་བཏང་། ཅིག་ཅིག་ལ་ཡང་སྐྱེས་ཕུལ་ཡས་དང་དེ་འདྲས་བྱས། ད་མགར་གྱི་སྟོབས་ཤུགས་དེ་ཤུགས་ཆེན་པོ་སླེབས་ཙང་དེ་འདྲས་མེད་འགྲོ། ད་དུང་བོད་ཀྱི་རིགས་སུ་གཏོགས་པའི་གཞིས་ཆགས་རྣམས་ཀྱང་མགར་ཁྲི་འབྲིང་བཙན་ཁྲོད་དང་མང་པོ་རྗེའི་བྲན་ཁྱིམ་དུ་ཕུལ་བས། དུས་ད་རྒྱ་ནག་གི་གྲ་སྒྲིག་བྱས་རྗེས་ལས་ཕ་གི་རྗེས་སུ་བཅུག་གཏོགས་པའི་གཞིས་ཆགས་རྣམས་ཟེར་མགར་དེ་རེད་བ། མི་ཉག་གི་དེ་ཨ་ནི་ག་ཟེར་བ་རེད། མགར་གྱི་མི་རྒྱུད་ཀྱི་ཁྱབ་ཁོངས་ནང་ལ་ཕུལ་བ་རེད། བྲན་ཁྱིམ་དུ། གཞིས་ཆགས་ལ་རྗེ་བོ་ཡོད་པའི་འགོ་ཚུགས་པ་རེད། ད་གཞིས་ཆགས་ཟེར་དེ་ད་ལྟ་འདི་གི་བོད་ཀྱི་ནང་ལ་མི་ཉག་གི་ནང་ལ་བྱས། མགར་ཁྲི་འབྲིང་གི་གདུང་རྒྱུད་ཡིན་པའི་བོད་ཀྱི་མགར་ཁྲི་བཙན་གྱིས་མི་ཉག་སྲིད་ལ་མངའ་མཛད་པའི་ཚེ། འོ་ད་མགར་ཁྲི་བཙན་ཟེར་དེ་གི་མགར་གྱི་རྒྱུད་པ་གི་མི་ཉག་གི་མ་གི་ས་ལས་མ་གི་དབང་བསྒྱུར་བྱས་པའི་སྐབས་དེ་ལ། རྒྱ་ནག་ཐང་གི་སྟོབས་ཤུགས་ཟླ་བ་ནག་ཕྱོགས་སུ་ཆས་པ་བཞིན་ཉམས་རྒུད་དུ་འགྱུར་བཞིན་ཡོད་ལ། ཐང་རྒྱལ་རབས་ཟེར་དེ་རེད་རྒྱ་ནག་གི། འོ་དེ་ཨ་ནི་ག་རེ་བྱས་ཡོད་རེད་ཟེར་དུས་ཨ་ནི་མར་ཉམས་རྒུད་འགྲོ་བའི་སྐབས་ཤིག་རེད། གོ་སྐབས་ཉེ་བར་བཟུང་ནས་ས། ཉམས་རྒུད་འགྱུར་བཞིན་ཡོད་ལ། གོ་སྐབས་དེ་ཉེ་བར་བཟུང་ནས་དེང་སང་གི་ཧྲན་ཞིའི་བྱང་ཕྱོགས་ཀྱི་ཡུལ་དུ་བོད་གྲོང་ཞེས་པའི་སྲིད་བཙུགས་པ་རེད། ཧྲན་ཞི་གི་ཕྱོགས་ལ་དེང་སང་བོད་གྲོང་ཟེར་གྱི་ཡོད་རེད། འོ་དེ་དུས་ཨ་ནི་བཙུགས་པ་རེད། ད་དེ་བཙུགས་མཁན་དེ་མགར་རྒྱུད། མགར་གྱི་རྒྱུད་པ། འོ་དེ་འདྲས་ཀྱི་ཆགས་བསྡད་ཀྱི་ཡོད་པ་རེད། འོ་བྱས་རྒྱ་ནག་སུང་རྒྱལ་རབས་ཀྱི་དུས་སུ་མགར་གྱི་གདུང་རྒྱུད་ཡིན་པའི་མགར་ཞུ་ཆེན་ཟེར་འདུག་མི་ཉག་གི་རྒྱལ་པོའི་ཁྲི་ལ་བཞུགས་ཅིང་། བྱས་ཙང་མི་ཉག་རྒྱལ་པོ་གི་རྒྱལ་པོ་དེ་མགར་གྱི་མི་རྒྱུད་རེད་འདུག་ག་བཞུགས་ཤིང་ས། རྒྱ་ནག་གིས་ས་མི་ཉག་གི་སྲིད་བརླག་པར་འདོད་དེ་ས། ལམ་ལྔ་ནས་དམག་དྲངས་ཀྱང་མི་ཉག་དཔུང་གིས་རྒྱ་དམག་བཏུལ་ཞིང་ཚར་བཅད། འོ་ད་སྐབས་དེ་དུས་འོ་རྒྱ་ནག་གིས་མ་གི་བོད་ཀྱི་དམག་དཔུང་གཏོར་ཡས་ལ་མི་ཉག་གི་དེ་དམག་དཔུང་གཏོར་ཡས་ལ་འབད་བརྩོན་བྱས་པ་ཡིན་ན་ལས་ལམ་པ་ལྔ་བརྒྱུད་བྱས་དམག་འཐབ་བྱས་པ་ཡིན་ན་ལས་གཏོར་ཐུབ་ཡོད་མ་རེད། དེ་ནས་ལིན་ཀྲོའུ་མཁར་དབང་དུ་བསྡུས། ལིན་ཀྲོའུ་ཟེར་དེ་རེད། བྱས། མཁར་མིང་ལ་ཤི་ཧྥེན་སྲིད་གཞུང་དུ་བཏགས་པ་དང་ས། ཞུ་ཆེན་རྒྱལ་པོ་དགུང་དུ་གཤེགས་རྗེས་ས་སྲས་མགར་བདེ་སྨོན་ཟེར་ཞིག་འདུག་བྱ་བ་རྒྱལ་སྲིད་ལ་དབང་བསྐུར། སྲས་མགར། སྲས་མགར་མགར་གྱི་མི་བ་གཅིག་ཡིན་ས། མི་ཉག་པ་རྣམས་ཀྱིས་རང་ཉིད་ལ་བོད་དང་དེ་མིན་གྱི་བོད་ལ་ནུ་བོད་ཟེར་ནས་མི་རིགས་གཅིག་པ་ཡིན་པར་མི་ཉག་ཁོ་རང་ཚོ་ཡང་ཁས་ལེན་གྱི་ཡོད་རེད། ད་དེ་རེད། ད་མི་ཉག་བོད་པ་ཡིན་པ་དེ། རྒྱལ་པོ་མགར་བདེ་སྨོན་གྱིས་རྒྱ་ནག་དང་འབྲེལ་བ་བཙུགས་པ་དང་རྒྱ་ནག་རྒྱལ་པོས་བདེ་སྨོན་ལ་ཞི་པན་རྒྱལ་པོའི་ཆོ་ལོ་གནང་། ཞི་པན་རྒྱལ་པོ་ཟེར་ཆོ་ལོ་དེ་འདྲ་གནང་ཡིན་ལབ། ད་དེ་ཚོ་བདེན་པ་ག་ཚོད་ཡིན་མིན་མི་ཤེས། དེ་ནས་མི་ཉག་རྒྱལ་ཁམས་དང་རྒྱ་ནག་རྒྱ་གཉིས་འདུམ་པར་གྱུར་པ་དང་མི་ཉག་གི་རྒྱལ་པོ་བདེ་སྨོན་གྱིས་རང་ཉིད་ཀྱི་རྒྱལ་སྲིད་བརྟན་པོ་ཡོང་ཆེད་ཡུལ་སྲུང་ཞིང་འབངས་སྐྱོང་བ་དང་སེ་དང་ཞྭ་ཞེས་པའི་མཁར་དུ་རྟ་ཟམ་བཙུགས་པ་དང་ལམ་བཟོས་ཤིང་ཟམ་པ་བསྐྲུན་པ་དང་ཕོ་བྲང་བརྩིགས་ཤིང་ལྷ་ཁང་བཞེངས། ཡུལ་དེའི་མིང་ལ་ཤིས་གྲོང་མཁར་དུ་བཏགས་ཏེ་མི་ཉག་གི་རྒྱལ་ས་བྱས་པ་རེད། མགར་གྱི་རྒྱུད་པ་འོ་ད་ཁོ་རང་གི་ཡང་སླེབས་དུས་ཙ་ནས་རྒྱལ་པོ་རྒྱལ་ས་བརྟན་སྲུང་གི་ཆེད་དུ་ག་རེ་ཟེར་དགོས་རེད། ཕྱོགས་མང་པོ་ཅིག་ནས་ཡང་མི་ཅིག་ལམ་པ་དང་འཛུགས་སྐྲུན་རྒྱ་སྐྱེད། དེ་ཟེར་དགོས་རེད་བ། གཞི་རིམ་རྨང་གཞི་གི་རྨང་གཞི་འཛུགས་སྐྲུན་དེ་འདྲ་བྱས་རྗེས་ཨ་ནི་བོ་མི་ཉག་གི་རྒྱལ་ས་བརྟན་པོ་བྱས་པ་རེད། བདེ་སྨོན་རྒྱལ་པོ་དགུང་དུ་གཤེགས་པའི་རྗེས་ལ་སྲས་མགར་ཡོན་ཕོ་ས་རྒྱལ་སྲིད་ལ་དབང་བསྐུར་བ་དང་1838་ལོར། རྒྱལ་པོ་ཡོན་བོས་མི་ཉག་རྒྱལ་པོའི་རྒྱལ་ཁབ་བཙུགས་ཤིང་། ད་1034། ད་དེ་རེད། བོད་དེ་གི་སྐབས་ལ་ཡིན་གྱི་རེད། སིལ་བུ་སྐབས་རེད། ནུབ་བྱང་ས་ཁུལ་གྱི་ཚོ་བ་ཁག་ལ་དབང་བསྒྱུར་བའི་རྒྱལ་པོ་ཆེན་པོ་གྱུར་བ་རེད། རྒྱལ་ས་ནི་ས། ཆིང་། ཁ་ཟེར་ཤིང་ཆིང་ས། ཞེས་དེང་གི་གྲོང་ཁྱེར་དབྱིན་ཁྲོན་གྱི་ཉེ་འདབས་སུ་བྱས་པ་དང་། དེ་ལྟར་གསེར་ལྡན་དགའ་མིའི་རྒྱན་དུ་མི་ཉག་ཆེན་པོའི་རྒྱལ་ཁམས་བྱུང་ཆོག་པ་རེད། ད་མི་ཉག་གི་རྒྱལ་པོ་བཙུགས་སྟངས་གོ་འདི་འདྲ་ཅིག་བྱས། རྒྱལ་པོ་འདི་པའི་སྐུ་རིང་ལ་མི་ཉག་གི་དཔལ་འབྱོར་གྱི་རྨང་གཞི་ཞན་ཅིང་ས་ཕྱོགས་གང་ཐད་ནས་དམན་པར་སྣང་བས། རྒྱལ་པོ་ཡོན་པོའི་ཕྱི་ཚུལ་ནས་རྒྱ་ལ་བློ་ཉེ་བ་ཉེ་བཀུར་བྱས་ཏེ་ས་ཡོན་པོས་ཟེར་ཏེ་འདི་བོད་མིང་འདི་རེད་དོ་ནོ་བྱས་ཏེ་རང་ཉིད་ཀྱི་རྒྱལ་སྲིད་བཏང་བ་དང་། རྒྱལ་པོ་འདི་པའི་སྐུ་རིང་ལ་དཔོན་སྒར་དང་ཕོ་བྲང་བརྩིགས། དཔོན་གྱི་གོ་གནས་ཀྱི་རིམ་པ་གསར་དུ་བཙུགས་པ་དང་། དཔོན་གྱི་གོ་གནས་ཀྱི་ནང་ནས་བོད་དཔོན་ནི་ཆེས་མཐོ་བ་ཞིག་ཡིན། བོད་ཀྱི་དཔོན་པོ་ཟེར་ཅིག་ཡིན་ས་རེད་ཡ། བོད་ཀྱི་ག་རེ་ཟེར་གོ་རིམ་སྒྲིག་སྟངས་འདི་ནང་ལ་འོ་འདི་འདྲ་ཅིག་རེད། དཔོན་འབངས་ཀྱི་གོས་རྒྱན་གཏན་ལ་ཕབ་པ་དང་། མི་ཉག་གི་ཡི་གེ་གསར་གཏོད་མཛད། དེ་ལ་ཡང་མི་ཉག་གི་ཡི་གེ་ཅིག་ཡོད་པ་འདྲ། འོ་འདི་འདྲ་གསར་གཏོད་བྱས་པ་རེད། བོད་ཀྱི་རིག་གནས་དང་ལོ་རྟགས་ཀྱང་བཙུགས་པ་དང་། གོང་མ་ཡོན་པོ་རྒྱ་ནག་གི་ཡུལ་སྲོལ་གོམས་འདྲིས་ལ་མི་དགའ་བས་སྔར་བཞིན་བོད་རང་གི་ཡུལ་སྲོལ་གོམས་འདྲིས་གཙུག་ཏུ་བཀུར་བ་དང་། དམག་དཔུང་ལམ་ལུགས་འཐུས་ཚང་ཞིག་གསར་དུ་བཙུགས། ཁབ་སོ་ནང་ཁུལ་བདེ་འཇགས་སུ་མཛད་དེ། ཕྱི་ལ་དམག་དྲངས་ཏེ་དེང་སང་གི་ཟི་ལིང་མཁར་དུ་བཞུགས་པའི་བོད་ཆེན་པོའི་རྒྱལ་པོའི་གདུང་རྒྱུད་དུ་གྲགས་པའི་ཙོང་ཁ་རྒྱལ་སྲས་ཀྱི་སྲིད་བླངས་ནས་དབང་དུ་བསྡུས། ཙོང་ཁ་རྒྱལ་སྲས་ཟེར་ཏེ་ཙོང་ཁ་རྒྱལ་པོ་བདུན་ཟེར་གྱི་ཡོད་བསམ་སོང་། དེང་སང་གི་ང་ཚོ་ཙོང་ཁ་ཟེར་དུ་རེད་བ། འོ་དེ་འདི་ཙོང་ཁ་དེ་ལ་ཡང་ཧ་ལམ་རྒྱལ་སྲས་ཙོང་ཁ་རྒྱལ་ཐོག་བདུན་ཟེར་ཡིན་པ། ཅོ་ནེ་རྒྱལ་པོ་བྱས་རེད་བ། ཙོང་ཁ་རྒྱལ་པོ་བྱས་མདོ་སྨད་ཁུལ་ལ་ཡིན་ན། འོ་དེ་འདྲ་ཞིག་འདུག་ག་ད་དེ་ཡིན་དུས་ད་ལྟ་གང་ཟེར་དགོས་རེད་བས། གང་ཟེར་སྣེ་གདོང་ཟི་ལིང་ཟེར་འདྲ་བོ། འོ་དེ་རེད། དམག་དྲངས་ཏེ་ད་རྒྱལ་པོ་དེ་གི་སྐབས་ལ། སྐབས་དེ་དུས་ད་མི་ཉག་གི་ཡི་གེ་གསར་དུ་བཟོས་པ་དེ་འདྲ་ཡོད་འདུག་བ། ཕོ་ཕོ་ཟེར་ཏེ་ཡོན་ཕོ་ཟེར་གི་རྒྱལ་པོ་དེ་སྐབས་ལ་ཡ། ཁོ་རང་ཨ་ནི་རྒྱ་ནག་གི་ལམ་ལུགས་སོགས་དགའ་བོ་མེད་ཙང་ག་རེ་གནང་ཡོད་ཟེར་དུས་བོད་པ་གི་ལམ་ལུགས་དེ་ཚོ་བྱས། ཡི་གེ་ད་བཟོས། བོད་པའི་ལུགས་སྲོལ་བྱས། དམག་གི་རྟེན་གཞི་བཟུང་། དེ་ནས་ག་རེ་ག་ལོ་ཚོ་ཙོང་ཁ་གི་དེ་གཏོར་བ་རེད། རྒྱལ་པོ་ད་ཙོང་ཁ་ལ་དམག་རྒྱག་པར་ད་དེང་སང་ཡིན་ན། འོ་བྱས། གོམས་སྲིད་ལ་མི་དགའ་བས་སྔར་བཞིན་བོད་རང་གི་ཡུལ་སྲོལ་དང་ས། དམག་དྲངས་ཏེ་དེང་སང་གི་ཟི་ལིང་མཁར་དུ་བཞུགས་པའི་བོད་ཆེན་པོའི་གདུང་རྒྱུད་དུ་གྲགས་པའི་ས། བོད་ཆེན་པོའི་གདུང་རྒྱུད། ཙོང་ཁ་རྒྱལ་སྲས་ཀྱི་སྲིད་བླངས་ནས་དབང་དུ་བསྡུས། ཟི་ལིང་གནའ་མཁར་རྙིང་པ་ཟེར་གི་འདུག་འགའ་ཤས་ཀྱིས་ཟི་ལིང་དེ་ལ། འགའ་ཤས་དེ་ལ་ཟི་ཟེར་གི་དེ་ལ་མིང་གཉིས་བཏགས་ཀྱི་འདུག་གྱི་ལིང་ཟེར། གྱི་ལིང་ཟེར་དུས་འགའ་ཤས་ཀྱིས་གྱི་ལིང་རེད། ག་རེ་ཟེར་ན་རྟ་མཆོག་དར་ས་ཞོ་ཅིག་ཟེར་གི་འདུག་འགའ་ཤས་ཀྱིས་ཟི་ལིང་ཡང་ལབ་གི་འདུག་ཟི་ལིང་རེད་ཟེར་དུས་ཟི་དེ་ག་རེ་རེད་ཟེར་དུས་ང་ཚོ་གི་ནོར་བུ་རིན་ཆེན་གྱི་གཟི་ཅིག་ཡོད་རེད་པ། དེ་ཡོད་སའི་གླིང་ཟེར། ད་ག་འདྲ་ཡིན་པ་ཡིན་ན་དེའི་ནང་ནས་ཟ་གི་ཡོད་སའི་ལབ་གི་གླིང་ག་གླིང་ཟི་ལིང་གཅིག་པོ་རེད་ཤག་མཁར་དུ་བཞུགས་པའི་བོད་ཆེན་པོའི་གདུང་རྒྱུད་འོ་ཟེར་དབང་དུ་བསྡུས་པ་དང་། དེ་ནས་ད་ལྟའི་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཡོད་པའི་སྐྱིད་ཆུ་བྱས། ཨན་ཞི་རྫོང་བྱས། སྟོང་ཆུ་སོགས་མཁར་ཆེན་པོ་གསུམ་ཐོབ་པས་བོད་དང་རྒྱའི་གྲོང་ལམ་བཀག་སྟེ་བོད་དང་འདུམ་ཐབས་ཅི་རིགས་བྱས་པར་གྲགས་ཡོད་རེད། ད་བོད་འོ་དེ་རེད། བོད་ཀྱི་ས་མཚམས་དེ་ནི་མ་ཙོང་ཁ་གི་ཕྱོགས་ནས་རེད་དོ། བོད་བཙན་པོའི་གདུང་རྒྱུད་ཀྱི་དབང་སྒྱུར་བྱེད་ས་ཙོང་ཁ་རྒྱལ་པོ། ཙོང་ཁ་རྒྱལ་ཐོག་བདུན་འདི་བོད་བཙན་པོ་གི་གདུང་རྒྱུད་དེ་རེད་བ། འོ་དེ་འདྲ་བྱས་རྗེས་ཧ་ལམ་འདི་རེད། བོད་ཙོང་ཁ་གི་རྒྱལ་པོ་དེ་དེ་བོད་སིལ་བུ་ཐོར་རྗེས་མ་ཁ་ས་རེད། དབུས་གཙང་ཁུལ་ལ་ཡ། ང་ཚོ་ཕྱོགས་ལ་ཡ་ཕེབས་ནས་ཡང་མར་ཕེབས་རེད། དེ་འདྲ་ཅིག་ཡིན། ད་ངས་ཇི་མ་ཇི་བཞིན་མེད་དེ་གང་དེ་འདྲ་ཅིག་བྱས། ད་1209་ལོར་ས་ཧོར་ཇིང་གིར་རྒྱལ་པོས་དམག་དཔུང་ཆེན་པོ་མི་ཉག་ལ་དྲངས་ཤིང་། མི་ཉག་གིས་ཧོར་དམག་ལ་རྒོལ་ལན་སྤྲད་ཀྱང་ཐབས་ཡ་མ་ཡོང་བར་བཏུལ་བ་དང་། མི་ཉག་གི་དཔོན་དམག་མང་པོ་སོགས་དམག་གི་བཙོན་དུ་བཟུང་ནས་བཀུམ་ས། ཨོ་ལོ་ཧེར་ཁ་ལ་ནས་ཕབ་པ་དང་། 1227་ལོ་འགོར་ས་ཇིང་གིར་སི་ཁན་གྱིས་རྨ་ཆུ་སྒང་ནས་ས་ཅི་ཧྲི་ཁ་ལ་དམག་དྲངས་ཏེ་ཅིན་རྒྱལ་ཁབ་ཀྱི་ས་ཁོངས་བཙུགས་པ་དང་། སྔ་གཞུག་ཏུ་བུ་ཤིང་ཀུན་དང་ས་ཀླུ་ཆུ་ཟི་ལིང་ལ་སོགས་པའི་མཁར་ཕབ། འོ་ད་ང་ཚོ་གི་བོད་ཀྱི་ས་ཆ་གི་ཆ་ནས་ད་ལྟ་ཙོང་ཁ་དང་དེའི་དེ་རིམ་པས་ཙོང་ཁ་རྒྱལ་པོ་རིགས་དེ་སྟོབས་ཤུགས་མ་མི་ཉག་གི་སྲོལ་ཡིན་པ་ཡིན་ན་མི་ཉག་གི་བྱུང་རྗེས་ལ་ཡིན་ད་འོ་སོག་པོ་གི་ཚུར་གཏུག་བྱས་ཕམ་ཉེས་ཕྱིན་རྗེས་ཟི་ལིང་ནས་བྱས་པ་ད་དེ་ཚོ་ཚུར་འཕྲོག་པ་རེད། ཧོར་གྱི་རྟ་དམག་འབྱོར་བའི་གནས་སུ་གཏོར་བརླག་ཚབས་ཆེན་ཐེབས་པ་དང་འབངས་རྣམས་ཕྱོགས་བཞིར་བྲོས་པ་རེད། ལོ་ཚད་ཙམ་ལ་ཀྲུང་ཤིའི་མཁར་ནས་བསྐོར་ཏེ་བཀག་སྡོམ་བྱས་པས་མི་ཉག་ལ་ཟས་ཆད་ཅིང་ས། དམག་དམངས་ལ་ནད་ཀྱིས་གཙེས་པ་དང་། དེ་ནས་མགོ་སྐོར་གྱི་སྟོབས་ཤུགས་ཉམས་པར་གྱུར་ཏེ་མི་ཉག་གིས་སོག་པོ་ལ་མགོ་བཏགས་ཞུས་པ་རེད། བྱས་ཙང་གཙོ་བོ་དེ་ག་རེ་ཟེར་ན་དམག་གྲུའི་འགྲོ་གྲོན་བཏང་ཡས་ཀྱི་ལམ་པ་དེ་བཀག་པ་རེད། ད་ཐབས་ཇུས་གཅིག་རེད་བ། དམག་གི་ཐབས་ཇུས་ནང་ལས་གཅིག་དེ་དམག་གི་དགོས་མཁོ་བཀག་ཡས་གཅིག་ གཉིས་དེ་མི་མང་གི་ཟས་རིགས་བཀག་ཡ། འོ་དེ་ཚོ་བཀག་བྱས་ཨ་ནི་མཐའ་མ་མགོ་བཏགས་ཞུ་དགོས་ཆགས་པ་རེད། མི་ཉག་གི་རྒྱལ་པོ་མགར་ཤོད་ཧོར་གྱིས་བཀྲོངས་པ་དང་གྲངས་ཅན་སྲིད་གཞུང་ཧོར་དམག་གིས་བཟུང་། མི་ཉག་གིས་ཧོར་ལ་མགོ་སྐོར་བྱས་པས་འབངས་ཡོངས་རྫོགས་བསད་ནས་རྩ་མེད་བཟོས་པ་རེད། འོ་ད་མི་ཉག་གི་འོ་བྱས། དེ་ནས་བཟུང་མི་ཉག་ཆེན་པོའི་རྒྱལ་ཁམས་དེ་ཉམས་པར་གྱུར་པ་རེད་ཅེས་བྱས། མདོར་ན་སོག་པོ་གིས་ཏག་ཏག་བཟོས་པ་དེ་རེད། མདོར་ན་མི་ཉག་གི་རྒྱལ་རབས་དེ་མི་ཉག་གི་མེས་པོ་མགར་ཤུ་ཅན་ནས་ལིང་ཤེད་ནམ་རྡོ་རྗེ་དཔལ་གྱི་བར་བརྩིས་ན་རྒྱལ་རབས་12་བྱས། མེས་པོ་དེ་མགར་གྱི་རྒྱུད་པ། མི་ཉག་གི་ཞུ་ཆེན་ནས་མགར་ཞུ་ཆེན་ཟེར་དེ་ནས་མར་བརྩིས་ནས། རྡོ་རྗེ་དཔལ་ཟེར་དེ་བར་ལ་རྒྱལ་རབས་12་བྱུང་ཡོད་རེད། མི་ཉག་གི་གཙུག་རྒྱལ་པོ་ཡོན་བོད་ནས་བརྩིས་ན་རྒྱལ་རབས་10་བྱོན་པ་ཡོངས་གྲགས་ཤིང་། 10་ནས་12་བར་རེད་ཤག་སྲིད་དབང་བཟུང་བའི་དུས་ཀྱང་1138་ནས་1227། ད་ལོ་80་90་ཞིག་རེད་འདུག་ག་ལོའི་བར་ལོ་190་ཙམ་ལོན་ས། འོ་190་ཙམ་བྱས་པ་རེད། 200་ར་ལོ་190་ཙམ་ལོན་པར། ད་འདི་ཁོ་ར་མི་ཉག་རང་རང་སོ་སོ་ཐུང་གུ་རང་བཙན་རེད་ཟེར་སོ་སོ་མཛད་འདུག་ག་དར་རྒྱས་ཆེ་ཤོས་སྐབས་སུ་གཤམ་འོག་ཏུ་ཀྲའོ་22་ཡོད་པ་དེ་དག་གི་ནང་དུ་ད་ལྟའི་ཉིང་ཀྲོའུ་ཟེར་དེ་རེད། ཀྲོའུ་ཙེ་ཀྲོའུ་རང་སྐྱོང་ས་ཁུལ་ཙའོ་ཀྲོའུ་ཟེར་དོ། ད་ལྟའི་ཉིང་ཤ་ཧྲན་ཤི་བྱང་རྒྱུད་ཀན་སུའུ་དང་ནུབ་བྱང་མཚོ་སྔོན། བྱང་ཤར་དང་ནང་སོག་གི་ས་ཆ་དུམ་བུ་བཅས་ཚུད་ཡོད། ས་ལོ་100་དང་ཚ་ཚོད་དེ་ནང་འདི་རེད། ཡུལ་མིང་ལྡོང་ཆང་ཤར་རིགས་དང་ཟེར། ད་ལྡོང་ཆང་ཟེར་དེ་ལྡོང་དེ་རིགས་རྒྱུད་དེ་རེད་པ། རྒྱ་རིགས་སོག་རིགས་བཅས་ཡོད་པར་བཤད་ཡོད་རེད། ད་ཁོ་ཚོའི་དབང་ཆའི་ཁྱབ་ཁོངས་ཟེར་ན་ལ་སྤྱི་འབངས་ཀྱི་ཆ་ནས་ཨོ་དེ་རེད། བྱས་ཙང་ཀ་ད་དེ་ན་མི་ཉག་གི་རྒྱལ་རབས་རིམ་བྱུང་དེ་ལ་ཡང་དེ་འདུག་ལི་ཅི་ཆན་ཟེར་ཞིག་འདུག་མགར་ཞུ་ཆེན་ཟེར་དེ་རེད། རྒྱལ་པོ་གི་མཚན་བྱས། མཚན་གཞན་དེ་ལ་མགར་ཞུ་ཆེན་ཟེར་བཏགས་ཀྱི་འདུག་བ། ལི་ཏེ་མིང་ཟེར་རྒྱ་མི་གི་མིང་རེད་ཤག་འདི་ལ་མགར་བདེ་སྨོན་ཟེར་བྱས་མཚན་འདུག་དེ་ནི་གསུམ་པ་དེ་མི་ཉག་སེའུ་རྒྱལ་པོ་ཟེར་འདི་རེད་ད། འདི་ལ་ཡང་ལི་ཡོན་ཧའོ་ཟེར་གྱི་འདུག་བ། བྱས་ཙང་མི་ཉག་སེའུ་རྒྱལ་པོ་ཟེར་རྒྱལ་ཐོག་གསུམ་པ་དེ་རེད་འདུག་བ། ཨོ་དེ་བྱས། ད་དེ་ནས་མར་ལི་ལིང་ཙའོ་ཟེར་དོ། ལི་ཕིང་ཁྲང་ཟེར་དོ། དེ་འདྲ་འདུག་དེ་ནས་ག་རེ་སླེབས་འདུག་བདུན་པ་དེ་ནས་མར་བརྩིས་པའི་ཐེའུ་རྒྱལ་པོ། སྤྱན་སྔ་བ་ཏི་ཟེར་དོ། སྤྱན་སྔ་ཧོ་ཏོ་ཟེར་དོ། མི་ཉག་རྒྱལ་རྒོད། རྣམ་འཕེལ་ཡོན་ཟེར་ད་གི་དེ་བྱས། མགར་ཞན་ཤར་བྱས་དུས་ད་མདོར་ན་ཐ་མ་དེ་མགར་རེད་ཤག་མགར་ཞན་ཤར་དང་དང་པོ་དེ་མགར་ཞུ་ཆེན་བྱས་བྱས་མགར་གྱི་མི་རྒྱུད་གང་ལྟར་12། མི་ཉག་སེའུ་རྒྱལ་པོ་ཟེར་དུས་གསུམ་པ་དེ་བྱས། མི་ཉག་གི་རྒྱལ་རྒྱུད་12་ཀས་ད་ལོ་100་ཚ་ཚ་ཅིག་དབང་བསྒྱུར་བྱས་པ་དེ་རེད། འོ་དེ་མི་ཉག་གི་རྒྱལ་རབས་མདོར་བསྡུས་དེ་འདྲ་ཞིག་རེད་ཤག་ད་འོ་ན་མི་ཉག་དང་བོད་ཀྱི་བར་གྱི་འབྲེལ་ལམ་དེ་ག་འདྲ་ཞིག་བྱུང་བ་རེད། ད་དེ་དུས་མི་ཉག་ཁོ་ར་ཁོ་ར་ཁྲིམས་ཁོ་རང་བཙན་འདྲ་བ་ཞིག་བསྡད་འདུག་ག་འོ་ད། དང་ཞང་ནི་བོད་ཀྱི་རིགས་ལས་ཆད་པ་དང་། དང་ཞང་ཟེར་དུས་ད་མི་ཉག་གི་དེ་བྱས། ཡུལ་གྱི་གནས་བབ་ཀྱང་བོད་དང་འབྲེལ་བ་ཆེ་བས་སྲིད་འབྱོར་རིག་གསུམ་གང་ཐད་ནས་ཕན་ཚུན་བར་ཤན་ཤུགས་ཆེན་པོ་ཐེབས་པ་ཅིག་རེད། སྲིད། དཔལ་འབྱོར་རིག་གནས་ག་འདྲ་ཡིན་ན་ཤུགས་རྐྱེན་ཐེབས་བསྡད་པ། ད་མདོར་ནས་བཤད་ན་མི་ཉག་དེ་ཁོ་རང་ཁོ་རང་དབང་སྒྱུར་གྱི་ནང་ལས་1130་སོ་གྲངས་ནས་1200་གཡས་གཡོན་བར་ལ། ག་ཟེར་མགར་སྡེ་དཔོན་ཚོའི་དབང་སྒྱུར་གྱི་ངང་ནས་ག་རེ་བྱས་པ་རེད་ཟེར་དུས་སོ་སོ་གི་རྒྱལ་ཁབ་ཅིག་མགར་ཞུ་ཆེན་གྱི་དབང་སྒྱུར་བྱས། དེ་ནས་རྒྱ་ནག་ལ་འབྲེལ་བ་ག་ལ་ག་ཙམ་ཡོད་པ། སོ་སོ་གི་སྐད་ཡིག་གསར་གཏོད་གཏོད་ཡས། ད་ག་ནང་བཞིན་ཡང་ལུགས་སྲོལ་དེ་བོད་ཀྱི་ལུགས་སྲོལ་ཡོད་པ། ཨ་ནི་རིམ་པས་ག་རེ་བྱས་པ་རེད་ཟེར་དུས་ཡ་མི་ཉག་རྒྱལ་རབས་12་ཀྱི་ནང་ནས་རྒྱལ་རབས་10་པ་དེ་ཚོ་གི་ཡ་ག་ལུ་ག་ལུ་ག་ལུ་ཨ་ནི་ང་ཚོ་ཙོང་ཁ་རྒྱལ་པོ་ཨོ་འདུག་བྱས་བྱས་མར་དབང་སྒྱུར་བྱས་པའི་རྗེས་དེ་ལ་ད་རིམ་པས་ག་རེ་ཆགས་ཚར་བ་རེད་ཟེར་ན། ཨ་ནི་སོག་པོ་གི་ཕམ་ཉེས་བཏང་བྱས་འདི་རེད། ད་ཁོ་བྱུང་ད་རེད། ད་ད་ལྟ་ང་ཚོ་འབྲེལ་བ་དེ་རེད། བོད་ཀྱི་ཆོས་འབྱུང་ལོ་རྒྱུས་སོགས་ཀྱི་ཚད་ལྡན་ཡིག་ཆ་རྣམས། ཡིག་ཆ་གི་ནང་ལོགས་ལ་རྗེ་གཉའ་ཁྲི་བཙན་པོའི་རིང་ནས་མི་ཉག་བོད་ཀྱི་ཁོངས་གཏོགས་ཡིན་ལ། བཙན་པོ་ཐོག་མའི་རིང་ནས་བོད་ཆེན་པོའི་རྒྱལ་ཁབ་ལ་སྲི་ཞུ་སྒྲུབ་མཁན་ཞིག་ཀྱང་ཡིན་ཏེ། དེ་ལ་ལ་དྭགས་རྒྱལ་རབས་སུ། བྱས་ཙང་ད་རྩ་བའི་མི་ཉག་ཟེར་དེ་ག་རེ་ལོ་རྒྱུས་ཡིག་ཆ་ཚད་ལྡན་ནང་ལོགས་ལས་བོད་གཉའ་ཁྲི་བཙན་པོའི་རིང་ནས་བོད་དེ་མི་ཉག་གི་ཁོངས་སུ་ཆགས་བསྡད་ཡོད་རེད། དེའི་གོང་ལ་རྒྱལ་ཕྲན་སིལ་མ་12་ཟེར་རོ་དེ་འདྲ་ཆགས་བསྡད་ཡོད་རེད་བོད་དེ། འོ་དེ་ཙང་སྔོན་མ་ནས་ཡོད་པ་དེ་ལ་དྭགས་རྒྱལ་རབས་ནང་ལ་ག་རེ་གསལ་ཡོད་ཟེར་ན། འབངས་རུས་དྲུག་གིས་སྤྱན་དྲངས། མི་ཉག་གི་བཤེས་གཉེན་བློན་པོར་བསྐོས་ཟེར། འོ་ད་དེ་རེད། དེ་མགོ་ནག་ཡོངས་ཀྱི་རྒྱལ་པོར་མངའ་གསོལ་ཏེ་ཟེར། མཚན་གཉའ་ཁྲི་བཏོགས་པ་ལ་རྗེ་གཉའ་ཁྲི་བཙན་པོ་ཞེས་མཚན་གསོལ་ཞེས་པ་ལྟར་མི་ཉག་གི་བཤེས་གཉེན་ཞིག་བོན་ཤེས་པ་ཅན་12་ཀྱི་ནང་གཏོགས་ཡིན་པ་ལ། འོ་ཕྱིས་སུ་བཙན་པོའི་བློན་པོར་གྱུར་བའི་སྐོར་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད་ཟེར། འོ་ན་བོད་གཉའ་ཁྲི་བཙན་པོའི་སྐབས་ནས་མི་ཉག་དེ་བོད་རྒྱལ་པོ་གི་མངའ་ཁོངས་ཡིན་པའི་སྒྲུབ་བྱེད་ག་རེ་རེད། བོན་ཤེས་པ་ཅན་12་ཀྱི་ནང་ལོགས་ནས་མི་ཉག་གི་མི་ཡོད་པ། འོ་དེ་བསྟན་གྱི་ཡོད་རེད། དེ་ནས་གནམ་རི་སྲོང་བཙན་གྱི་རིང་ལ་བོད་ཡུལ་གཅིག་གྱུར་མཛད་པའི་ལས་སུ་ཞུགས་ཅིང་། ཐོག་མར་བོད་ཀྱི་ཉེ་ས་རུ་ཡོད་པའི་དྭགས་པོ། ཀོང་པོ། མྱང་པོ་སོགས་དབང་དུ་བསྡུས། མྱང་པོ་ཟེར་ནི་གཙང་ཕྱོགས་རེད་པ། དབང་དུ་བསྡུས་པ་དང་། ཕྱིས་སུ་ཞང་ཞུང་དང་སུམ་པ། ཨ་ཤ། གྲུ་གུ། གདོང་བྱང་ཟེར་ད་མི་ཉག་ར་སོགས་དབང་དུ་བཅུག་པར་རྒྱལ་པོ་གནམ་རི་སྲོང་བཙན་སྐུ་དངོས་ཀྱིས་ཁྲིམས་དམག་དྲངས་ཤིང་། དེ་དག་དབང་འོག་ཏུ་བཅུག་ནས་རྒྱལ་པོ་གཅིག་གི་བཀའ་ལ་གཏོགས་པར་བྱས་རྗེས། གདོང་བྱང་གི་ཡུལ་ནས་ལན་ཚྭ་ལེན་པའི་སྲོལ་ཡང་བྱུང་བར་གྲགས། ད་ག་རེ་སྤྲད་ཡོད་ཟེར་ན། ད་དང་པོ་ང་ཚོ་བོད་བཙན་པོའི་རྒྱལ་པོ་དེ་དང་པོ་ཡར་ཀླུང་གཅིག་པོ་རེད་བ། རིམ་པས་ད་རྒྱ་སྐྱེད་བྱེད་ཀྱི་བྱེད་ཀྱི། དྭགས་པོ་ཟེར་ཀོང་པོ་མར་བྱས། ཨ་ནི་གཙང་བྱས། ཨ་ནི་ཞང་ཞུང་། སུམ་པ་ཟེར་དུས་དེང་སང་ཁམས་ཕྱོགས་བྱས། ཨ་ཤ་ཟེར་དུས་མར་ཡིན་པ་ཨ་མདོ་ཁུལ་བྱས། གྲུ་གུ་ད་དེ་ཡང་ངོ་། ད་ག་ནང་བཞིན་གདོང་བྱང་ཟེར་དུས་ད་མི་ཉག་ལ་སོགས་པ་དེ་ཚོ་རིམ་པས་ཨ་ནི་བཙན་པོ་གནམ་རི་སྲོང་བཙན་རང་གིས་དམག་བརྒྱབ་བྱས། ད་དེ་དུས་དམག་གི་དེ་ཇུས་དེ་རེད་འདུག་ག་དེ་དུས་ག་རེ་ཟེར་ན་བཙན་པོ་རང་གི་དམག་གི་སྲིད་ཇུས་དམག་སྲིད་ཀྱི་ལམ་ལུགས་དེ་ཧ་ལམ་ད་སྲོང་བཙན་སྒམ་པོའི་སྐབས་ནས་ཤུགས་ཆེ་ཤོས་ཤིག་དར་བ། ག་དེ་བོད་ཡུལ་རུ་ཆེན་ལྔ་ལ་བགོ་བཤའ་རྒྱག་ཡས་དང་དེ་འདྲས་ཀྱི་སྲིད་འཛིན་ལམ་ལུགས་སྤུས་དག་ཅིག་བཟོས་ཡོད་རེད། ག་རེ་ཟེར་ན་ད་སྐབས་དེ་དུས་ཡི་གེ་བཟོ་ཡས་དང་ཆ་ཚང་ཡོད་དུས་ཁྲིམས་དང་ག་རེ་ཡིན་ན་ཁོ་ལམ་ལུགས་ཡག་རུ་འགྲོ་གི་ཡོད་རེད། ཡིན་པ་ཡིན་ད་སྐབས་དེ་དུས་ཀྱི་བཙན་པོ་ཁོང་རང་གི་སྐབས་ལ་ད་ཡི་གེ་ཡང་དར་མེད་པའི་གནས་སྟངས་ཅིག་རེད་བ། ད་ལམ་ལུགས་ག་འདྲས་ཡིན་པ་མི་ཤེས། འོ་དེ་འདྲས་ཡིན་པ་སོང་ཙང་བཙན་པོ་རང་མར་རྦད་དེ་དམག་ལ་ཕེབས་བྱས། རྗེས་ལ་གདོང་བྱང་རྒྱལ་པོ་གི་མངའ་འོག་ལ་བཅུག་བྱས་ག་རེ་བྱས་པ་རེད་ཟེར་ན། ཨ་ནི་མི་ཉག་གི་ཡུལ་ནས་ཡར་ཚྭ་ལེན་ཡས་ཀྱི་ལུགས་སྲོལ་དེ་འདྲས་བྱུང་བ་རེད། ད་ཚྭ་མི་ཉག་ནས་ཐོན་ཡོང་ཡས་དེ་འདྲས་ཞིག་རེད་ཤག་དེ་ནས་རིང་ཞིག་འདས་པ་ན་གདོང་བྱང་ཚོ་པ་ཕལ་མོ་ཆེ་ཞིག་གིས་བོད་ལ་ངོ་ལོག་རྒྱུའི་སྟ་གོན་དུ་ཞུགས་ཟེར། འོ་ད་དེ་རེད། བཙན་པོ་ཧ་ལམ་འདི་སྲོང་བཙན་སྒམ་པོའི་སྐབས་ལ་ངོ་ལོག་བྱེད་ཡས་ཀྱི་གྲ་སྒྲིག་བྱས་པ་རེད། ཚུལ་དེ་སྲོང་བཙན་སྒམ་པོའི་སྙན་དུ་འཁྱོངས་མ་ཐག་ངོ་ལོག་གི་མགོ་གནོན་པའི་ཆེད་དུ་གདོང་པ་རྣམས་ཀྱིས་ཡུལ་ལ་དམག་དྲངས། འོ་ད་གདོང་པ་ཟེར་དུས་རུས་དེ་རེད་བ། མི་ཉག་པ་ཟེར་བ་རེད། གདོང་པ་རྣམས་ཀྱིས་སྲོང་བཙན་གྱི་དམག་གི་འཇིགས་སེལ་མ་བཟོད་པར། ཚོ་ཆེན་25་དེང་སང་གི་ཉིང་ཤག་བྱས་ཧྲན་ཤི་ཧྲན་ཤི་ལ་སོགས་པའི་གནས་སུ་བྲོས་ཏེ་ཁྱིམ་གཞིས་ཆགས། གདོང་བཙན་25་ཟེར་དུས་ད་ག་རེ་གདོང་པ་གི་མི་རྒྱུད་དེ་མདོར་ན། ཚོ་པ་25་ལ་ཁ་འཐོར་བྱས་བྲོས་དགོས་ཆགས་འདུག་བ། གདོང་བྱང་གི་རྒྱུད་པ་ནི་གདོང་བྱང་གི་རྒྱུད་པ་དེ་རེད། ཕྱིས་སུ་ཤི་ཤ་དེ་མི་ཉག་རྒྱལ་ཁབ་བཙུགས་པའི་གཙོ་འབངས་སུ་གྱུར་ཅིང་། མི་ཉག་རྒྱལ་ཁབ་བཙུགས་མཁན་གྱི་གཙོ་བོ་དེ་གྱུར་ཅིང་། གདོང་གི་ཚོ་པ་གཞན་རྣམས་མ་བྲོས་པར་རང་ཡུལ་དུ་བདེ་བར་བསྡད་པ་ཀུན་བོད་ཆེན་པོའི་རྒྱལ་ཁམས་གསེར་གྱི་གཉའ་ཤིང་གི་རྩུབ་རེག་མེད་པར་བསྐྱངས་སོ། ཟེར་དེ་གོང་ལ་ད་ཁ་སང་སྐྲ་བཞར་སྟངས་དང་དེའི་གི་མི་ཉག་མཐོང་དང་། ཆོས་རྒྱལ་སྲོང་བཙན་སྒམ་པོས་མི་ཉག་རྩ་མི་རྒྱལ་པོའི་སྲས་མོ་མི་ཉག་རུ་ཡོང་བཟའ་ཁབ་ཏུ་བཞེས་ནས། ཨོ་དེ་རེད། ད་ཐབས་ཤེས་ཅིག་ག་རེ་རེད། མི་ཉག་རྩ་མི་རྒྱལ་པོ་ཞེས་པ་མི་ཉག་གི་སྐད་ཡིག་རེད་ཟེར་ཤག་རྩ་ནི་ས་དང་མི་ནི་གནམ་གྱི་དོན་ཡིན་པས་ས། གནམ་སའི་བདག་པོ་ཟེར་གྱི་རེད། སྤྱིར་བཏང་གི་མི་ཉག་གི་སྐད་ལ་རྩ་ནི་ཟེར་དེ་རྩ་ཟེར་དེ་ས་བྱས། ག་ཟེར་མི་ཟེར་དེ་ག་རེ་རེད་ཟེར་ན་ཨ་ནི་གནམ་རེད། གནམ་སའི་བདག་པོ། མི་ཉག་རྩ་མི་བཟའ་ཟེར་དེ་རེད། རྩ་མི་རྒྱལ་པོ་ཟེར། རྩ་མི་རྒྱལ་པོ། ཨོ་ཁོ་རང་གི་བུ་མོ་དེ་ག་རེ་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ་གི་བཙུན་མོ་ལ་བཞེས་པ་རེད། ད་ཐབས་ཇུས་ཅིག་རེད་བ། སྐབས་དེ་དུས་འོ་དེ་རེད། ཁབ་ཏུ་བཞེས་ནས་སྲས་མོ་མི་ཉག་རུ་ཡོང་བཟའ་ཟེར་དེ་རུ་ཡོང་བཟའ་ཁབ་ཏུ་བཞེས་པས་མི་ཉག་ཡུལ་ཁམས་དབར་ལ་རིག་གནས་དང་དཔལ་འབྱོར་ཆབ་སྲིད་ཆོས་ལུགས་བཅས་གང་སར་ཤུགས་རྐྱེན་ཐེབས་ཡོད་པ། འོ་དེ་གཅིག་བྱས་ད། འོ་དེ་བྱས། མི་ཉག་རུ་ཡོང་བཟའ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་རིགས་མཐུན་གྱི་བཙུན་མོ་གསུམ་གྱི་ཡ་གྱལ་ཡིན་ཞིང་། རིགས་མཐུན་པའི་བཙུན་མོ་གསུམ། རིགས་མི་མཐུན་པ་བཙུན་མོ་གཉིས་དེ་སུ་རེད་ཟེར་ན་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོང་ཇོ་གཉིས་རེད་བ། རིགས་མཐུན་པའི་བཙུན་མོ་གསུམ་གྱི་ནང་ནས་གཅིག་དེ་བྱས་རེད་བ། ཡིན་ཞིང་། བཙུན་མོ་རུ་ཡོང་བཟས་དབུས་ཀྱི་ཅོག་པོ་རི་གི་གཤམ་འོག་གི་ས། གཤམ་འོག་གི་བྲག་ལ་སྐུ་ཕུག་གི་སྐུ་རང་བྱུང་རྣམས་གསལ་པོར་བཀོད་དེ། ཚ་ལ་རྒྱལ་རྒྱུད་འདིའི་དུས་ས། བྲག་ཆས་བྲེ་རེ་བྱིན་ནས་ས། བྲག་ལ་མགོན་པོའི་ལྷ་ཁང་གསར་བཞེངས་མཛད་པ་རེད་ཟེར་ཞིག་འདུག་འོ་ད་གང་ལྟར་ལྷ་ཁང་གསར་བཞེངས་མཛད་གཙོ་བོ་ཅིག་རེད་ཤག་འོ་དེ་འདྲས་ཀྱི་ཅིག་གནང་པ་རེད། ད་ལན་ཚྭ་གི་ཚ་ལས་རྒྱལ་རྒྱུད་འདི་མཛད་པ་རེད། ཚ་ལས་ཚ་ལ་རྒྱག་ཡག་གི་རིགས་ཡིན་ན་མི་ཤེས། འོ་དེ་འདྲས་བྱས་པ་རེད། ད་རུ་ཡོང་བཟའ་དེ་མི་ཉག་གི་བུ་མོ་རྒྱལ་པོ་གི་བུ་མོ་རེད། འོ་དེ་བྱས། བོད་ཀྱི་ལོ་རྒྱུས་ཡིག་ཚང་ནང་རུ་ཡོང་བཟས་བྲག་ལ་སྐོར་ཁང་བརྐོས་ཞེས་གསལ་བ་ལྟར་ལྷ་སའི་ཅོག་པོ་རིའི་གཤམ་འོག་ཏུ་ཀུན་གྱི་མཐོང་ཆོས་སུ་ས། གྱུར་པའི་བྲག་རྡོ་སྐོར་ཁང་ཅན་གྱི་བྲག་ལ་ས། ཇོ་བོ་ཤཱཀྱ་སྐུ་གཟུགས་འབུར་དོད་མ་གཙོ་བོར་བྱས་པའི་ལྷ་སྐུ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་སོགས་ཀྱི་སྣང་བརྙན་སྣ་ཚོགས་ཤིག་བཞེངས་ཡོད་རེད། འོ་ད་ཅོག་པོ་རི་གི་ལྷ་སའི་ཅོག་པོ་རི་གི་འཁྲིས་དེ་ལ་དེ་འདྲ་མཇལ་ཡས་ཡོད་ས་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་སོགས་ཀྱི་ཡོད་པ་བཅས། གཞན་ཡང་རུ་ཡོང་བཟས་ས། མིག་མང་ཚལ་གྱི་ལྷ་ཁང་བཞེངས་ཞེས་དང་ས། དེ་ག་བ་ཡིན་ན་མི་ཤེས། སྲོང་བཙན་གྱིས་བཀའ་བསྐུལ་ཏེ་མི་ཉག་རབ་སྒང་དུ་ས། མི་ཉག་རབ་སྒང་ཟེར་ཞིག་འདུག་བ། ཡང་མིང་ཅིག་གཡུང་མཚོ་རབ་ཕུ་གཙུག་ལག་ཁང་བཞེངས་པའི་ལོ་རྒྱུས་དང་། དེ་བཞིན་མི་ཉག་གི་མིས་བཟོ་བོའི་ཁུར་བཞེས་ཏེ་ཁམས་ཀློང་ཐང་སྒྲོལ་མ་དགོན་བཞེངས་པའི་ལོ་རྒྱུས་ཀྱང་ཡོད་བསྡད་པ་རེད། འོ་ད་དེ་རེད། ད་སྔོན་མ་གི་མཛད་རྗེས་གཙོ་བོ་དེ་ག་རེ་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་དར་སོ་ཆེ་ཤོས་དེ་ག་རེ་རེད། ནང་ཆོས་དར་ཡོད་དུས་ད་དེའི་ཐོག་ལ་བྱས་རྗེས་དང་མ་སོང་ན་འབུར་དུ་ཐོན་ཡས་དེ་ལྷ་ཁང་བཞེངས་ཡས་ད་དེ་ཚོ་རེད་དེ། ད་མི་ཆེན་པོ་གི་བྱས་རྗེས་ཀྱི་ནང་ནས་མང་ཆེ་དེ་འདྲའི་འདྲ་བོ་ཅིག་འགྲོ་གི་འདུག་ཨ། སྤྱི་བཏང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ང་ཚོ་ག་རེ་ཡིན་ན་རེད་བ། སྤྱི་ཚོགས་ཀྱི་ནང་ལ་ག་རེ་གི་འཕེལ་ཁ་སོ་བ་རེད། འཕོ་འགྱུར་དེ་ཤུགས་ཆེ་འགྲོ་ན་དེ་གི་ཤུགས་རྐྱེན་རང་བཞིན་གྱིས་ཡོང་བསྡད་པ་ཅིག་འོ་དེ་འདྲ་ཞིག་རེད་འདུག་ག་འོ་བྱས་དེ་ནི་ད་དགོན་སྡེ་བཞེངས་ཡས་དེ་འདྲ་གནང་བ་བྱས། མི་ཉག་གི་རུ་ཡོང་ས་ཞིག་འདི་རེད། ད་བཙན་པོ་གི་ད་དེ་ཡིན་དུས་ང་ཚོ་བོད་དང་འབྲེལ་བའི་གནས་སྟངས་དེ་རེད། བཙན་པོ་ཁྲི་སྲོང་ལྡེ་བཙན་གྱི་རིང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་དུས་ལྷ་སྲིན་གདུག་པ་ཅན་དམ་ལ་འདོགས་ཆེད་མཁན་པོའི་བཀའ་སློབ་ལྟར་ཤར་ཕྱོགས་མི་ཉག་གི་ཡུལ་ནས་དགེ་བསྙེན་སློབ་དཔོན་ཞིག་གདན་དྲངས་སུ་གསོལ་བའི་ལོ་རྒྱུས་ཡོད་ལ། འོ་ད་དེ་ང་ཚོ་དེ་གི་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བསམ་ཡས་གཙུག་ལག་ཁང་བཞེངས་ཀྱི་དུས་ཚོད་དེ་ལ་ཡང་ད་ང་ཚོ་མཚན་གྱི་ཉིན་མོ་མི་ཡིས་བརྩིགས། མཚན་གྱི་མཚན་ལ་འདྲེ་གིས་བཤིག་ཟེར་གྱི་གཏམ་རྒྱུད་དེ་རེད། ད་དེའི་ནང་ནས་ང་ད་དེ་རིང་སྒང་ལ་ཨ་ནི་མི་ཉག་ནས་ག་མི་དགེ་བསྙེན་སློབ་དཔོན་གདན་དྲངས་པ་རེད་ཟེར་དེ་རེད། ལོ་རྒྱུས་ཡོད་རེད། རྒྱལ་པོ་དེའི་སྐུ་རིང་ལ་ཟེར་དུས་ཁྲི་སྲོང་ལྡེ་བཙན་སྐུ་རིང་ལ་བོད་དུ་གཙུག་ལག་ཁང་གི་སྒྲོན་མེ་སྤར་བར་དགོངས་པའི་རྒྱ་ནག་དར་ཆེན་ཐིག་ལེར་གཙུག་ལག་ཁང་གི་རྩིས་སློབ་ཏུ་བོད་ཀྱི་མཁས་པ་མི་བཞི་བརྫངས་པའི་ནང་ཚན་གྱི་ལང་ཚོ་གདོང་གཡག་ཅེས་བྱ་བ་དེ་ཉིད་རིགས་ཚ་མདོ་ཁམས་རྒྱལ་སྡེར་ཆགས་པའི་མུས་རྒྱུད་མི་ཉག་རྒྱལ་མཚན་དཔལ་བཟང་པོ་ཞེས་བྱ་བ་བྱོན་ཞིང་རིགས་རྒྱུད་དེ་རྣམས་ཀྱང་རྩིས་ལ་མཁས་པ་ཤ་སྟག་ཡིན་ནོ། བྱས་ཙང་ཀ་རྒྱལ་པོ་འདི་གི་སྐུ་རིང་ལ་བོད་དུ་གཙུག་ལག་གི་སྒྲོན་མེ་སྤར་བར་དགོངས་པའི་རྒྱ་ནག་དར་ཆེན་ཐིག་ལེར་གཙུག་ལག་ཁང་གི་གཙུག་ལག་གི་རྩིས་སློབ་ཏུ། ད་རྒྱ་ནག་ལ་རྩིས་བསླབ་པ་བཏང་བ་རེད། ད་ཁྲི་སྲོང་ལྡེ་བཙན་སྐབས་ལ་སྐབས་དེ་དུས་བོད་ཀྱི་ཆོས་རྒྱལ་རྣམ་པ་ཚོ་དཔེ་དགོངས་པ་བཞེས་སྟངས་ཧང་སང་ཡ་དེ་འདྲ་རེད་འདུག་ག་ད་སྐབས་དེ་དུས་ཀྱི་ང་ཚོ་དབུ་ཁྲིད་ཟེར་ཡས་ཀྱི་བསམ་བློ་བཏང་སྟངས་འདི་རེད། དབུ་ཁྲིད་ཟེར་ཡས་དེ་དཔེ་ག་རེ་ཟེར་དགོས་རེད། ང་ཚོ་བི་ཤན་ཟེར་གྱི་འདུག་ག་དེང་སང་ཡིན་ན་ཕུགས་འཆར་ཡན་གྱི་བསམ་བློ་ཤུགས་ཆེན་པོ་ཡོང་གི། འོ་དེ་འདྲ་ཡིན་དུས་རྩིས་ཀྱི་ཅིག་བྱས་བོད་ཀྱི་ནང་བསྟན་དར་རྒྱས་བཏང་ཡས་ལ་ཨ་ནི་མི་ཕ་གའི་སྒྲ་སྒྱུར་ལོ་པཎ་གླིང་ཟེར་འདྲ་བོ་དེ་འདྲས་བཙུགས་གནང་། དེ་འདྲས་ཁྲི་སྲོང་ལྡེ་བཙན་སྐབས་ལ་བསམ་ཡས་དེ་ལ་ཡ་ཨ་ནི་དཔེ་སད་མི་བདུན་གནང་ཡས་དང་དེ་ཚོ་དཔེ་རྒྱ་ཆེ་ཤོས་གནང་ཡས། བཙན་པོ་ཁྲི་སྲོང་ལྡེ་སྲོང་བཙན་སྒམ་པོ་ནང་ལ་བོད་གཅིག་གྱུར་བཟོ་ཡས། དམག་སྡེ་བཙུགས་ཡས། ཁྲིམས་སྒྲིག་བཟོ་ཡས། ཨ་ནི་ཁྲིམས་དང་སྒྲིག་གཞི་དེ་ཚོ་ཡང་དཔེ་མ་མི་མང་ལ་མར་བཀོད་བྱས་ཨ་ནི་ག་རེ་ཟེར་དགོས་རེད་པས། བསམ་ཤོག་བསྡུས་བྱས་ཡ་ཁྲིམས་དོན་དག་ང་ཚོ་དེ་ཁོས་སོ་དྲུག་ཟེར་ཡས་ཀྱི་དེ་ཚོ་རེད་དེ། ཁོ་མི་མང་གི་བསམ་ཤོག་བསྡུས་བྱས་དེ་འདྲ་གནང་ཡས་ཀྱི་དམངས་གཙོ་རང་ག་ཟེར་ལ་འགྲོ་ལུགས་འགྲོ་སྟངས་ཀྱི་ཅིག་བསྡུས་དེ་འདྲ་འདུག་ག་ད་དེ་ཚོ་གྲས་དེ་ག་རེ་ཡོད་ཟེར་དུས། རྒྱལ་པོ་གི་དགོངས་པ་བཞེས་ཕྱོགས་དེ་ཧ་ཅང་གི་ག་ཟེར་གུ་ཡངས་པོ་གཞན་བཀའ་ག་རེ་བཏང་སྟངས་རེད་བ། དེ་ཚོ་ནི་ཡིན་པ་ཡིན་ན་དེ་ཚོ་གི་ག་ཟེར་དགོས་རེད་པས། དགོངས་པ་བཞེས་སྟངས་དམིགས་བསལ་ཅིག་ཡོད་རེད་བ། བྱས་ཙང་ད་ཁོང་རྣམ་པ་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡིན་ན་རྒྱ་ནག་གི་རྩིས་ཡིག་དེ་འདྲ་བསླབ་ཡ་ལ་མི་བཞི་བཏང་གནང་བ་རེད། བརྫངས་པའི་ནང་ནས་མཚན་གྱི་ལང་ཚོ་གདོང་གཡག་ཅེས་བྱ་བ་ཞིག་ཡོད་ས་རེད། དེ་ཉིད་རིགས་ཚན་མདོ་ཁམས་རྒྱལ་སྡེར་ཆགས་པའི་ས། མདོ་ཁམས་རྒྱལ་སྡེ་ཟེར་ཞིག་འདུག་འོ་དག་པའི་མུས་ཀྱི་མུས་རྒྱུད་མི་ཉག་རྒྱལ་མཚན་དཔལ་བཟང་པོ། འོ་དེ་ཚོ་བཏང་གནང་བ་རེད། དང་ཞང་ཚོ་པ་དེ་རིགས་ཟེར་དུས་བྱང་ཕྱོགས། བྱང་ཕྱོགས་སུ་གནས་སྤོས་ནས་ཧོན་ཤིའི་ཁུལ་དུ་གཉུག་མར་གནས་པའི་བོད་རིགས་ཚོ་པ་རྣམས་དང་འབྲེལ་བ་བྱུང་བ་དང་། ད་ཁོ་ཚོ་ཧོན་ཤིའི་ཁུལ་དང་ཕ་ག་ལུ་ག་ལུ་ཕ་གནས་སྤོས་བྱས་འབྲེལ་བ་བྱས། མི་ཉག་སྒར་བོན་པོ་སེའུ་རྒྱལ་པོས། ད་མི་ཉག་སེའུ་རྒྱལ་པོ་ཟེར་གསུངས་པ་དེར་སྒར་རྒྱུད། མི་ཉག་རྒྱལ་ཁབ་བཙུགས་རྗེས་ཙོང་ཁའི་ཡུལ་གྱི་ཇོ་སྲས་ཀྱི་སྲིད་དབང་དབར་དང་འགལ་ཟླ་ཤུགས་ཆེ་རུ་ཕྱིན་ཏེ། འོ་ད་ཙོང་ཁའི་ཡུལ་གྱི་ཇོ་སྲས་སྲིད་དབང་ཕན་ཚུན་བར་དམག་འཁྲུག་ཐེངས་མང་ཤོར་བ་དེས་བོད་དང་སུང་རྒྱལ་ཁབ་གཉིས་སྡེབ་ཀྱི་དྲག་རྒོལ་ཤུགས་ཆེན་པོ་ཕོག་པའི་རྣམ་པ་ཞིག་ཆགས་ཡོད་རེད། ད་ཁོ་ཚོ་དམག་ཤོར་རྗེས་ཕ་ཁོ་ཚོ་གཅིག་སྒྲིལ་དང་རྒྱབ་ཡིན་ས་རེད། མི་ཉག་གི་རྒྱལ་རབས་གསུམ་པ་པིང་ཤའོ་ཁྲང་ཡིན་ན་གཅིག་ལབ་དགོས་འདུག་དེ་རྒྱ་སྐད་འདྲ་བོ་ཞིག་འདུག་གོང་མའི་རྒྱལ་ཡུམ་འདི་དེ་རེད། སེའུ་རྒྱལ་ཁབ། གོང་མའི་རྒྱལ་ཡུམ་ག་ཟེར། རྒྱལ་གྱི་གོང་མ་ཡིན་ས་རེད། རྒྱལ་ཡུམ་ལིང་གིས་བོད་དང་འབྲེལ་བ་དམ་པོར་བཙུགས་ནས་རང་ཉིད་ཀྱི་བུ་མོ་བོད་ཀྱི་འགོ་དཔོན་གདོང་ཏའོ་ཡི་ས། སྲས་ཆེན་ག་ཟེར་བ་རེད། གདོང་ཏའོ་ཡི། གདོང་ཏའོ་ཡི་སྲས་ཆེན་པོ་ག་ཟེར། སྲས་ཆེན་པོ་དཔལ་གྱི་བཙུན་མོར་སྦྱིན་པ་དང་། རྒྱལ་རབས་བཞི་པ་འདི་རེད་ཤག་མི་ཉག་རྒྱལ་རབས་12ནང་བཞི་པ་འདི་དུས་ས། མི་ཉག་རྒྱལ་ཁབ་ཀྱི་བློན་པོ་དབྱི་ལེ་བྱ་བས་བོད་ཀྱི་འགོ་དཔོན་ཨ་ལེ་ཀུའུ་མུའི་བཙུན་མོར་བཞེས་རྒྱུའི་རེ་སྐུལ་བསྐྱར་དུ་ཕུལ། དེའི་རྗེས་བོད་ཀྱི་འགོ་དཔོན་ཡུང་ལོ་ཞེས་པས་མི་ཉག་རྒྱལ་རྒྱུད་བར་གཉེན་སྒྲིག་གི་འབྲེལ་བ་བཙུགས་པ་བཅས་ཕན་ཚུན་བར་གྱི་འབྲེལ་ཟམ་མི་ཟད་པ་བྱུང་བ་རེད། ད་བོད་དང་འབྲེལ་བ་བྱུང་བའི་བརྒྱུད་རིམ་གཅིག་དེ་འདྲ་ཞིག་འདུག་ད་དེའི་ནང་ནས་ག་རེ་འདུག་ཟེར་ན། རྒྱལ་རབས་ལྔ་པ་དེ་ཐེའུ་རྒྱལ་པོ་ཟེར་དེ་རེད་ཤག་བློན་ཆེན་ཕོ་ཉར་མངགས་ཏེ་བོད་དུ་བྱོན་ནས་ས་ཀརྨ་པ་དུས་གསུམ་མཁྱེན་པ་མི་ཉག་གི་ཡུལ་དུ་སྤྱན་དྲངས་པ་ལ་དུས་གསུམ་པ་ཕེབས་ཐུབ་མ་ཐུབ་པས་ས་དུས་གསུམ་པའི་བུ་སློབ་དགེ་བཤེས་གཙང་སོ་བ་མངགས་ནས་མི་ཉག་གི་ཡུལ་དུ་བྱོན། བྱས་ཙང་ད་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་གསུམ་པ། འོ་དེ་ཀརྨ་པ་དུས་གསུམ་མཁྱེན་པ། དོན་དག་སོག་པོའི་ཡུལ་ལ་ཕེབས་པའི་སྐབས་ལ་དེ་ཡོད་པ་འགྲོ་མགོན་ཆོས་རྒྱལ་འཕགས་པ་རེད་དེ། དེ་འདྲ་ཞིག་ཕེབས་དུས་ཡང་མ་འདྲ་བྱས་ཡོད་བསམ་སོང་། འོ་འདུག་བྱས་བྱས་གང་ལྟར་ཕེབས་དུས་ཚོད་ཅིག་ལ་ཡང་ཡོད་པ་རེད། དེ་ལྟར་མི་ཉག་ལ་ཕེབས་མ་ཐུབ་པ་བྱས་ཁོང་གིས་སློབ་མ་མངགས་གནང་བ་དེ་འདྲ་རེད་འདུག་ག་འོ་བྱས་བྱས་ཨ་ནི་ཁོང་རང་གིས་མར་སློབ་མ་མངགས་པ་དེ་འདྲས་བྱས། དགེ་བཤེས་གཙང་སོ་བས་མི་ཉག་གི་ཡུལ་དུ་བསྟན་པའི་རྒྱུད་ལ་ཕན་པ་ཆེ་བ་བྱུང་བས་མི་ཉག་རྒྱལ་པོས་བླ་མཆོད་དུ་བཀུར་ཅིང་ནང་ཆོས་ཀྱི་བསྟན་པ་མང་དུ་སྤེལ་བ་རེད་ཟེར་བྱས། ད་ནང་ཆོས་ཀྱི་བསྟན་པ་དེ་རྒྱལ་རབས་ལྔ་པ་གི་སྐབས་ལ་མི་ཉག་རྒྱལ་རབས་ལྔ་པ་གཡས་གཡོན་ནས་དར་ཆེན་པོ་བྱུང་བ་འདྲ། གཞི་རྒྱ་ཆེ་བའི་ལོ་རྩིས་སྡེ་བཙུགས་ཏེ་ནང་ཆོས་མང་དུ་བསྒྱུར་བ་སོགས་གནས་དེའི་སྐྱེ་བོའི་ཚོགས་ཀྱིས་དད་པ་ཚད་མེད་པ་ཐོབ་པ་རེད། འོ་ད་འདི་གཙོ་བོ་དེ་རྒྱལ་བ་སྐུ་ཕྲེང་13པ་ཀརྨ་པ་སྐུ་ཕྲེང་3པ་ཀརྨ་པ་གི་དུས་ཚོད་ནས་བྱས་བྱས་ནང་ཆོས་དེ་བཀའ་བརྒྱུད་པའི་དེ་དར་ཡོད་ས་འདུག་ལྟ་དུས། རྗེས་སུ་དུས་གསུམ་མཁྱེན་པས་ཕྱག་བཏབ་པའི་མཚུར་ཕུ་དགོན་གྱི་ནང་རྟེན་དུ་མཆོད་རྟེན་དཀར་པོ་བཀྲ་ཤིས་སྒོ་མང་རྟེན་བཞེངས་དུས། འོ་ད་དེ་རེད། དུས་གསུམ་མཁྱེན་པ་དེ་འདྲ་མཚུར་ཕུ་དགོན་པ་དེ་རྒྱལ་དབང་སྐུ་ཕྲེང་ག་ཚད་ཀརྨ་པ་སྐུ་ཕྲེང་3པའི་སྐབས་ལ་བཞེངས་པ་རེད། མི་ཉག་རྒྱལ་པོས་གསེར་སོགས་དངོས་པོ་ཉེར་སྤྱད་དུ་ཕུན་སུམ་ཚོགས་པ་ཕུལ་བ་དང་། དུས་གསུམ་པ་ཟེར་དུས་ཀརྨ་པ་དུས་གསུམ། གཤེགས་པའི་རྗེས་སུ་ཡང་། པུར་ཐལ་སྐུ་གདུང་ལ་བཀྲ་ཤིས་མཆོད་རྟེན་བཞེངས་དུས་དགེ་བཤེས་གཙང་སོ་བས་འབུ་རིགས་ཉེར་སྤྱད་མང་པོ་བསྡུས་ནས་གསེར་གྱི་མཆོད་རྟེན་བསྒྲུབས་པ་སོགས་མི་ཉག་ཐེའུ་རྒྱལ་པོས་ཀརྨ་བཀའ་བརྒྱུད་པའི་གྲུབ་སྡེ་སྲོལ་འབྱེད་དུ་དུས་གསུམ་མཁྱེན་པར་བཀུར་སྟི་ཆེན་པོ་ཐོབ་པའི་ལོ་རྒྱུས་ཡང་པོ་ཡོད་རེད། འོ་བྱས་ཙང་མི་ཉག་ཁུལ་ལ་འོ་ད་དེ་དར་རྒྱས་བཀའ་བརྒྱུད་པ་གི་དེ་ཤུགས་ཆེན་པོ་དར་བསྡད་པ་དེ་རེད། ཀརྨ་པ་དུས་གསུམ་མཁྱེན་པའི་སྐུ་དུས་ལ། མདོར་ན་བོད་དང་མི་ཉག་བར་གྱི་འབྲེལ་བ་ནི་རིགས་རུས་ཙམ་དུ་མ་ཟད་ཐ་ན་ཆོས་ལུགས་དང་རིག་གནས་དཔལ་འབྱོར་ཡུལ་སྲོལ་གོམས་གཤིས་སོགས་རིན་ཐང་ལྟ་བ་ལ་སོགས་གཅིག་མཐུན་དུ་སྣང་བསྡད་ཀྱི་ཡོད་རེད། རིན་ཐང་གི་ལྟ་བ་འོ་བྱས། ཕན་ཚུན་བར་རིག་གནས་ཁྱབ་ཁོངས་ཀྱི་ཁྱད་པར་ཡོད་དུ་ཟད་ཀྱང་བོད་རིགས་ལས་ལོགས་སུ་དགར་བའི་མི་རིགས་ཤིག་ནི་མ་ཡིན་ལ། ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད་ཕན་ཚུན་བར་འབྲེལ་འདྲིས་ཟབ་ལ་སྟོབས་འབྱོར་ལྡན་པའི་གནའ་བོའི་ས་གནས་དབང་སྒྱུར་བ་ཚོས་གནས་བབ་ངེས་ཅན་ཞིག་ཀྱང་བཟུང་ཡོད་རེད། ད་དེའི་རིག་གཞུང་ལྟ་བའི་རིན་ཐང་མི་ཚེའི་ལྟ་བའི་རིན་ཐང་བསམ་བློ་གི་ཁྱད་པར་དེ་ཚོ་ཚང་མ་ག་རེ་ཡོད་རེད་ཟེར་ན་དམིགས་བསལ་གྱི་གང་ལྟར་བོད་དང་འབྲེལ་བ་ངེས་ཅན་ཡོད་པ་ཅིག་རེད་མ་གཏོགས་ལོགས་ཀ་དེ་འདྲ་ག་ཡག་པོ་ཅིག་མ་རེད། གཅིག་བྱས། ད་མི་ཉག་གི་བོད་བརྒྱུད་ནང་བསྟན་རེད་འོ། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་དེ་བསྟན་པ་སྔ་དར་སྐབས་ཀྱི་འཕེལ་རིམ་བརྒྱུད་མྱོང་ལ་བཙན་པོ་འུ་དུམ་བཙན་གྱིས་བསྟན་པ་བསྣུབས་པའི་བར་གྱི་བརྒྱུད་རིམ་ཡང་འགྲིམས་མྱོང་བ་ཞིག་རེད། འོ་ད་དེ་བསྟན་པ་སྔ་དར་ཕྱི་དར་གྱི་དེ་རེད། ད་ཆོས་བསྣུབས་ཡག་གི་དུས་ཚོད་དེ་རེད་པ། ད་བོན་ཆོས་པོ་དང་དེ་གཉིས་ཀྱི་བོན་པོའི་བར་གྱི་འཐབ་རྩོད་ཀྱི་ནང་ནས་འཚོ་གནས་བྱེད་ཀྱི་གནས་བབ་ཅིག་གང་རེད། བསྟན་པ་ཕྱི་དར་འགོ་བཙུགས་ཙམ་གྱི་དུས་རབས་11གི་དུས་དཀྱིལ་ཙམ་དུ་རྒྱ་གར་འཕགས་ཡུལ་ནས་བོད་དུ་ཐོན་པའི་ནང་བསྟན་དཔེ་གཞུང་མང་ཆེ་བ་ཚང་མ་བོད་ཀྱི་ལོ་ཙཱ་བ་དང་མཁས་པ་རྣམས་ཀྱིས་ལོ་ཙཱ་གནང་སྟེ་བོད་ཡིག་ཏུ་ཕབ་བསྒྱུར་བྱས་པ་ཤ་སྟག་རེད། ད་ལྟའི་དུས་རབས་11གི་རྗེས་ལ། བོད་ཀྱི་ཆོས་ལུགས་ནང་གི་མདོ་སྔགས་བསྟན་བཅོས་དང་གསང་སྔགས་ཀྱི་ཉམས་ལེན་ཐད་རང་ཚུགས་ཐུབ་པའི་གཞུང་ལུགས་ཀྱི་མ་ལག་ཆ་ཚང་ཞིག་གྲུབ་ཡོད་པས་མི་ཉག་གི་ཡུལ་དུའང་དེ་འདྲ་བར་བོད་བརྒྱུད་ནང་བསྟན་དར་འཕེལ་ཡོང་བའི་མཐུན་རྐྱེན་བཟང་པོ་ཞིག་བསྐྲུན་ཡོད་རེད། ད་དུས་རབས་11གི་རྗེས་ནས་དར་བའི་སྐད་ཆ་དེ་རེད། ག་རེ་ཟེར་ན་འདི་ནི་དེ་དུས་སྐབས་ལ་རེད་འདུག་ག་ཀརྨ་པ་དུས་གསུམ་མཁྱེན་པ་ཟེར་དུས་དུས་རབས་11གི་སྐབས་ནས་རྗེས་ནས་མར་བྱུང་བའི་གནས་སྟངས་དེ་རེད། དེས་ན་མི་ཉག་གི་ཡུལ་དུ་ནང་ཆོས་མ་དར་བའི་སྔ་རོལ་ལ་བོད་ཀྱི་ཡུལ་གྲུ་ཀུན་དང་འདྲ་བར་བོན་ཆོས་དར་ཞིང་རྒྱས་པ་ཡོད་ཚུལ་རྒྱ་ཡི་ཡིག་ཚང་ཁག་ལས། གདོང་པ་དེ་རྣམས་ལོ་གསུམ་གྱི་ནང་དུ་འདུས་འཛོམས་ཐེངས་གཅིག་རེ་བྱེད་པ་དང་། འདུས་མ་འདུས་པའི་ཐོག་ཏུ་གཡག་ལུག་བསད་ནས་ལྷ་ལ་དམར་མཆོད་འབུལ་ཞེས་པ་ལྟར། སྐབས་དེའི་ཆོས་ལུགས་བྱེད་སྒོ་ལས་བོན་ཆོས་དར་ཁྱབ་ཡོད་ཚུལ་དང་། གཉའ་ཁྲི་བཙན་པོའི་སྐུ་དུས་སུ་ཡང་མི་ཉག་གི་མཁས་པ་ལྕེ་ཚ་གར་དགུ་ལ་སོགས་པ་བྱོན་ནས་བོན་གྱི་བསྟན་པ་ཡང་དར་རྒྱས་སུ་མཛད་ཡོད་པ་རེད། ད་ང་ཚོས་གཅིག་པར་ང་རང་ཚོ་ཕྱོགས་ལ་མི་ཉག་གི་ཡང་ད། ཁ་སང་དེ་ཡོད་པ། མི་ཉག་གི་ག་རེ་ཟེར་དགོས་རེད། དར་ས་གི་ས་ཁུལ་27ཟེར་གི་མི་ཉག་ར་རེད། ག་རེ་བོན་གྱི་ག་རེ་ཟེར་དགོས་རེད། དར་ས་བསྟན་པ་དེ་དར་ས་27གྱི་ནང་ལོགས་ལ་ང་ཚོ་ཕྱོགས་ལ་ཁ་ཤས་ཤིག་ཡོད་བསྡད་པ་རེད་པ། འོ་དེ་དང་ད་མི་ཉག་ཁུལ་ལ་དེ་གོང་ལ་ནང་ཆོས་མ་དར་གོང་ལ་བོན་གྱི་དེ་རེད་ཤག་བོན་གྱི་ཡིན་པའི་ད་སྒྲུབ་བྱེད་འདྲ་བོ་དེ་ག་རེ་ཡོད་ཟེར་དུས་ལོ་གསུམ་གསུམ་ལ་ཟོར་བྱས་ར་ལུག་གི་མཆོད་དམར་མཆོད་བྱེད་ཀྱི་རེད་དེ། ད་དེ་ཚོ་རིགས་དེ་བོན་གཅིག་པོ་ཡོད་མ་རེད་པ། དེ་ནང་ལ་ཡང་དེ་འདྲའི་ག་ལ་ག་ལ་གཞན་པ་དེ་འདྲ་ཡང་འདུག་བ། ཧིན་དུ་གི་རིགས་དེ་ད་དེ་ཚོ་ཡང་ཡིན་མ་རེད། འོ་བྱས། སྲོང་བཙན་སྒམ་པོས་མི་ཉག་གི་རྒྱལ་མོ་རུ་ཡོང་བཟའ་ཁབ་ཏུ་བཞེས་ནས་མི་ཉག་དང་བོད་དབར་གྱི་ནང་ཆོས་དར་སྤེལ་གྱི་ལས་ལ་ཞུགས་ཅིང་། བོད་གཅིག་གྱུར་གྱི་མཛད་འཕྲིན་འོག་མི་ཉག་གི་ཡུལ་དུ་ཡང་ནང་ཆོས་ཀྱི་བསྟན་པ་དར་ཞིང་སྤེལ་ཐུབ་པ་ནི་ལོ་རྒྱུས་དངོས་ལས་རྟོགས་ཐུབ་ལ། ཁྱད་པར་མི་ཉག་གི་ཡུལ་དུ་ཀློང་ཐང་སྒྲོལ་མ་ལྷ་ཁང་ཞེས་པའི་བོད་ཀྱི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་བཞེངས་པ་དང་། མི་ཉག་གི་ཡོངས་རྫོགས་རབ་དགའི་ལྷ་ཁང་བཞེངས་པ་སོགས་ནང་བསྟན་དར་སྤེལ་ཆེན་པོ་མཛད། མི་ཉག་གི་རྒྱལ་ཁམས་ཆེན་པོའི་བློན་ཆེན་འབངས་གསུམ་ཡབ་མེས་ཀྱི་རིང་ལ་དར་ཞིང་རྒྱས་པར་མཛད་པའི་ནང་པ་སངས་རྒྱས་པའི་ཆོས་ལ་ཡིད་ཆེས་གཡོ་བ་མེད་པར་རྩེ་གཅིག་དད་ཅིང་དགེ་བའི་ལས་སྒྲུབ་པ་ལ་དཀར་ཟས་ཟེར་ནས་ས། སྒྲུབ་ལ་ དཀར་རྩི་ཟེར་ནས་ལས་ཀྱི་ནང་ནས་མཆོག་ཏུ་གྱུར་པར་བརྩི་ཞིང་ཟེར། མི་དགེ་བའི་ལས་བསྒྲུབས་ན་ནག་ལས་ཟེར་ནས་ཟེར། འོ་བྱས་ལས་ཀྱི་ནང་ནས་ཆེས་དམན་ཞིང་ཐ་ཤལ་བ་ཞིག་ཏུ་བརྩི་བ་སོགས་བོད་ཀྱི་ལུགས་སྲོལ་དར་ཡོད་རེད་ཟེར། འོ་ད་མི་ཉག་དང་བོད་བཙན་པོའི་དར་རྒྱས་དེ་དམིགས་བསལ་གྱི་ཤུགས་ཆེན་པོ་ཅིག་ག་དུས་དར་བ་རེད་ཟེར་ན། ཨ་ནི་གཙོ་བོ་དེ་ཨ་ནི་གཉེན་ཚན་མནའ་འབྲེལ་བྱས་དེ་རེད། བྱས་ཙང་རུ་ཡོང་བཟའ་ཟེར་དེ་མ་ནི་ཡར་ལེན་བྱས། སྲོང་བཙན་སྒམ་པོ་གི་བཙུན་མོ་ལ་བྱས། དེ་ནས་འུ་གསུམ་ད་ཆོས་དང་རིག་གནས་ག་ནས་ཡིན་ན་དར་ཁྱབ་དེ་འབྲེལ་ལམ་དམིགས་བསལ་བྱས། ད་དེ་མ་ཟད་ཨ་ནི་མི་ཉག་གོས་ལ་མི་དེ་འདྲས་ཀྱི་ག་ཟེར་དགོས་རེད། བོད་ཀྱི་དགོན་སྡེ་དེ་འདྲས་བཙུགས་ཡས་ད་བོད་བཙན་པོའི་དུས་ཚོད་ཀྱི་འོ་དེ་འདྲས་བྱས་བྱས་དར་སྤེལ་བྱས་བྱས་མདོར་ན་ཨ་ནི་ལས་དཀར་ནག་གི་དབྱེ་བ་གསལ་པོ་ཡོང་གི་དེ་འདྲས་ཡག་པོ་ཆགས་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནང་ཆོས་བོད་ལ་དར་འཕེལ་ཆེན་པོ་བྱུང་ཞིང་། ལོ་ཆེན་བཻ་རོ་ཙ་ན་དང་གཡུ་སྒྲ་སྙིང་པོ་དང་གནུབས་ཆེན་སངས་རྒྱས་ཡེ་ཤེས། ལྷ་ལུང་དཔལ་གྱི་རྡོ་རྗེ་སོགས་མི་ཉག་གི་ཡུལ་དུ་བྱོན་ནས་སྔ་འགྱུར་རྙིང་མའི་ཆོས་དར། བྱས་ཙང་བསྟན་པ་སྔ་དར་གྱི་སྐབས་ལ་ད་ལོ་ཆེན་བཻ་རོ་སྐ་ཅོག་ཞང་གསུམ་ཟེར་དེ་འདྲ་ཡོད་པ་འོ་དེ་རེད། སྐ་བ་བལ་བརྩེགས་ཅོག་རོ་ཀླུའི་རྒྱལ་མཚན། ཞང་ཞེས་ཨ་དེ་རེད། ག་ཚད། ལོ་ཆེན་བཻ་རོ་ཙ་ན་གཅིག་བྱས་ད་ཁོང་རྒྱང་འབུད་བཏང་བ་རེད་དེ་འདྲ་བྱས། གཡུ་སྒྲ་སྙིང་པོ་ཟེར་གནུབས་ཆེན་སངས་རྒྱས་ཡེ་ཤེས་དང་ལྷ་ལུང་དཔལ་གྱི་རྡོ་རྗེ། ལྷ་ལུང་དཔལ་རྡོ་ཡང་མི་ཉག་ལ་ཕེབས་ཡིན་ས་རེད། འོ་བྱས་ནས་སྔ་འགྱུར་རྙིང་མའི་ཆོས་དར་སྤེལ་བ་རེད། དང་མཆོད་རྟེན་དང་ཚ་ཆུ་ཕྱག་རྗེས་དང་ཞབས་རྗེས་སོགས་མཐའ་ཡས་པ་བཞུགས་ཡོད། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་སྦ་གསལ་སྣང་དང་། བློན་ཆེན་རེད་པ། སང་ཤི་ཕོ་ཉར་བཏང་སྟེ་རྒྱ་ནག་ལས་ཧ་ཤང་པ་དང་འབྲེལ་བར་མི་ཉག་ཧ་ཤང་དུ་གྱུར་པའི་སྤྱན་དྲངས་ཏེ་རྒྱལ་པོའི་མཆོད་གནས་སུ་གྱུར་ཞིང་། རྒྱ་ནག་ལས་ཧ་ཤང་པ་དང་འབྲེལ་བར། མི་ཉག་ཧ་ཤང་དུ་གྱུར་པ་ལ་སྤྱན་དྲངས་ག་ཟེར། ཐེག་པ་ཆེན་པོའི་གཞུང་མ་ཉམས་པར་སྤྱོད་པའི་སྔགས་འཆང་ཤ་སྟག་ཏུ་གྱུར་པའི་ལོ་རྒྱུས་ཡང་ཡོད་རེད། ཡང་འདི་འདྲའི་ཧ་ཤང་ཡང་སླེབས་ཡོད་པ་འདྲ། ད་དེ་ཇི་མ་ཇི་བཞིན་གོ་གི་ཡོད་མི་འདུག་བོད་སིལ་བུའི་དུས་ལོ་ཙཱ་བར་མཁས་པར་གྲགས་ཤིང་མི་ཉག་སེའུ་རྒྱལ་པོའི་གདུང་རྒྱུད་ལས་བྱོན་པའི། ད་མི་ཉག་སེའུ་རྒྱལ་པོ་རྒྱལ་རབས་བདུན་པ་ཡིན་པས་སུ་འདི་སུ་འདི་འདྲ་ཡིན་པས་གསུམ་པ་རེད་པས་ག་རེ་དེ་ཡིན། བྱས། བརྩིས་པའི་རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་ཀྱང་མི་ཉག་གི་ཡུལ་ནས་བྱོན་པ་དང་། མི་ཉག་སེའུ་རྒྱལ་པོའི་གདུང་རྒྱུད་ལས་བྱོན་པ། སུ་རེད་ཟེར་ན་ཁོང་གི་བརྒྱུད་པ། མི་ཉག་སེའུ་རྒྱལ་པོ་མི་ཉག་གི་རྒྱལ་པོ་གསུམ་པ་བྱས། ཁོང་གི་གདུང་རྒྱུད་ལས་བརྒྱུད་པ་དེ་མི་ཉག་གར་བྱོན་པའི་རྩ་ལོ་ཙཱ་བ་ཟེར་ཏེ་རྩ་མི་ལོ་ཙཱ་བ། རྩ་མི་ཟེར་ཏེ་བྱས་ཙང་མི་ཉག་གི་མིང་རེད་འདུག་བ། འོ་བྱས། མི་ཉག་གི་ཡུལ་ནས་བྱོན་པ་དང་ལོ་ཙཱ་བའི་དེའི་སྐུ་དུས་སུ་མི་ཉག་དང་བོད་བར་གྱི་ནང་ཆོས་འབྲེལ་བ་ཟབ་པོ་བྱུང་བ་ཡང་ཤུགས་ལས་རྟོགས་ཡོད་རེད། རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་ནི་རྒྱ་གར་དུ་ཕེབས་ནས་དཔལ་ནཱ་ལེནྡྲའི་མཁན་པོ་ལོ་23མཛད་ཅིང་། ད་རྩ་མི་ལོ་ཙཱ་བ་ཟེར་དེ་ཁོང་ཨ་ནི་ནཱ་ལེནྡྲ་གི་མཁན་པོ་ལོ་23མཛད་པར་ཟེར། དེ་བོད་ཀྱི་མཁན་པོ་དེ་འདྲས་བྱུང་ཡོད་པ་འདྲ། ད་གང་ལྟར་འོ་བྱས། རྩ་མི་ལོ་ཙཱ་བ་འོ་བྱས་ནཱ་ལེནྡྲ་གི་མཁན་པོ་ལོ་23མཛད་པ་རེད། ད་ག་དུས་བྱུང་ཡོད་མེད་ཧ་མ་གོ། དུས་གསུམ་རྒྱ་གར་རྡོ་རྗེ་གདན་དུ་སྟོན་པ་ཤཱཀྱ་ཐུབ་པའི་སྐུ་ཚབ་ལ་ལོ་20ཙམ་བཞུགས་ཡོད་པ་གཙོ་བོ་བྱས་ཤིང་ས། དུས་འཁོར་རྩིས་དང་ལམ་འབྲས་ལ་སོགས་ཆོས་མང་པོ་རྒྱ་གར་དང་མི་ཉག་གི་ཡུལ་དུ་སྤེལ་བར་མཛད་པས་མི་ཉག་གི་ནང་བསྟན་བྱུང་བའི་ལོ་རྒྱུས་ཁྲོད་དུ་གལ་ཆེའི་གནས་བབ་བཟུང་ཡོད་པ་རེད། བྱས་བྱས་འོ་བྱས་ཙང་ད་མི་ཉག་ཁ་ཟེར་རྩ་མི་ལོ་ཙཱ་བ་ཟེར་དེ་ཧ་ཅང་གི་བསྟན་པ་རྒྱས་ཁ་ཟེར་མཛད་པ་འཕྲིན་ལས་རྒྱས་པོ་ཞིག་ཡིན་ས་རེད། བྱས་ཙང་ཁོང་རང་ནཱ་ལེནྡྲ་གི་མཁན་པོ་གནང་བར་ཟེར་དེ་འདྲ་འདུག་བ། ད་དེ་ག་དུས་ཡིན་ན་མི་ཤེས། འོ་དེ་འདྲ་ཡང་ཡོད་བསྡད་པ་རེད་ཤག་དེ་ནས་བླ་ཆེན་དགོངས་པ་རབ་གསལ་ཆུ་མོ་བྱ་ལོར་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ། དེ་ནས་བསྟན་པ་ཕྱི་དར་འགོ་ཚུགས་ཤིང་། ད་འོ་དེར་བསྟན་པ་ཕྱི་དར་འགོ་ཚུགས་པ། འོ་བྱས། བླ་ཆེན་གྱིས་བྱང་ཕྱོགས་ཨ་ཡེ་རྩེ་དཀར་མི་ཉག་གི་ཡུལ་དུ་བྱོན་པ་དང་གོང་རོང་སེང་གེ་བྲག་ལ་འདུལ་བ་གསན་པས་འདུལ་བ་ལུང་སྡེ་བཞིའི་བསྟན་བཅོས་དང་བཅས་བླ་ཆེན་ལ་གནང་བ་དང་། བླ་ཆེན་གྱིས་བོད་ཀྱི་བསྟན་པའི་མེ་རོ་སྨད་ནས་གསོས་པ་ལྟར་བོད་ཀྱི་དབུས་གཙང་ཀུན་ཏུ་བསྟན་པ་ཉམས་དམས་སུ་འགྲོ་བའི་དུས་མི་ཉག་གི་ཡུལ་དེ་ནི་བོད་ཀྱི་བསྟན་པ་ཕྱི་དར་དབུ་བརྙེས་སའི་གནས་ཁྱད་པར་ཅན་ཞིག་ཡིན་ལ། བླ་ཆེན་དང་གོང་རོ་བ་གོ་རོ་བ། རྩ་མི་ལོ་ཙཱ་བ་སོགས་པའི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མང་པོ་ཞིག་ཀྱང་གནས་དེར་བཞུགས་ཤིང་ཆོས་ཀྱི་འགྲོ་དོན་རྒྱ་ཆེར་སྤེལ་ཚུལ་ཡོད་པའི་ལོ་རྒྱུས་ཐོག་ནས་ཀྱང་སྐབས་དེ་དུས་ཀྱི་མི་ཉག་གི་ཡུལ་དུ་ནང་ཆོས་ཀྱི་བསྟན་པ་དར་ཞིང་རྒྱས་པར། ད་འདི་ག་རེ་རེད་ཟེར་ན་བསྟན་པ་ཕྱི་དར་གྱི་སྐབས་ལ་དབུས་གཙང་གི་མི་ཚོ་གི་བསྟན་པའི་མེ་རོ་སྨད་ནས་གསོས་ཟེར་ཡས་ཀྱི་འོ་ད་དུས་ཚོད་དེ་ནི་ཡིན་པ་འདྲ་བས་མདོ་ཁམས་ནས་ཡར་གསོས་པར་ཟེར། ད་གཙོ་བོ་དེ་མི་ཉག་ནས་བྱུང་བ་འདྲ་གང་ལྟར་འོ་དེ་བྱས། མི་ཉག་རྒྱལ་ཁམས་ཆེན་པོར་མགར་ཡོན་བོད་བཞི་ཡི་ཡི་གེ་ཞེས་པ་གསར་གཏོད་བྱས་ཤིང་། འོ་ད་མགར་ག་རེ་ཡིན་ན་མགར་ཡོན་བོད་ཟེར་དེ་རྒྱལ་པོ་དེ་གི་བསླབ་པ་བྱ་ཡུལ་ནི་བོད་དཔེ་ཡིན་པ་དང་བསླབ་ས་གི་དཔེ་ལྟ་ས་དེ་ཨ་ནི་བོད་ཀྱི་དཔེ་དེ་བྱས། ཡིན་པ་དང་ཟེར། བསླབ་པ་ཆེན་པོ་ཡིན་པ་དང་ཕན་ཚུན་གོ་བརྡ་སྤྲོད་རེས་བྱེད་པ་ནི་བོད་སྐད་གཙོ་བོ་ཡིན་པར་བཤད་ལ། གཙིགས་སུ་འཛིན་པ་ནི་བོད་བོད་དང་བོད་ཀྱི་རིག་གནས་ཡིན་པས། དེས་བོད་བརྒྱུད་ནང་བསྟན་མི་ཉག་གི་ཡུལ་དུ་དར་རྒྱས་ཆེན་པོ་བྱུང་བར་མཐུན་རྐྱེན་བཟང་པོ་འཛོམས་ཤིང་ཟེར། གཞན་ཡང་བོད་ཀྱི་བླ་ཆེན་མང་པོ་ཞིག་མི་ཉག་རྒྱལ་པོའི་དབུ་བླར་ཕེབས་ནས་ཆོས་ཀྱི་འགྲོ་དོན་མཛད་པའི་ལོ་རྒྱུས་ལས་མི་ཉག་གིས་བོད་ནང་བསྟན་གྱི་ཁ་ཟས། བོད་བརྒྱུད་ནང་བསྟན་གྱི་གནས་བབ་ནི་ཧ་ཅང་གི་མཐོ་པོ་ཡོད་རེད། ད་བོད་ཀྱི་བླ་ཆེན་དེ་ཚོ་མར་ཕེབས། འོ་དེ་འདྲའི་མི་ཉག་གི་བླ་ཆེན་ག་ཟེར་དགོས་རེད། མཛད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་བསྡད་པ་རེད་བྱས་བྱས། འོ་ད་དེ་འདྲ་ཅིག་ཡིན་འདུག་ད་དེ་རིང་དེ་ཙམ་ཅིག་ཡིན། འོ་ད་དེ་ཡིན་དུས་གཙོ་བོ་དེ་མི་ཉག་གི་ལོ་རྒྱུས་ཀྱི་བྱུང་རིམ་སྒང་ནས་ཞུས་ཡོང་དུས། མི་ཉག་དེ་ལ་ཡ་ད་ལོ་རྒྱུས་མང་པོ་ཞིག་འདུག་བ། ཡར་འཐོར་མར་འཐོར། བཙན་པོའི་དུས་སྐབས་སྐབས་ལ་ཆོས་ལུགས་ཀྱི་ཆ་ནས་བོན་ཆགས། དེའི་ནང་ནས་བསྟན་པ་སྔ་དར་གྱི་སྐབས་ལ་རྙིང་མ་དེ་ཤུགས་ཆེན་པོ་དར། བསྟན་པ་ཕྱི་དར་གྱི་སྐབས་ལ་བཀའ་བརྒྱུད་པའི་ཆོས་དེ་ཤུགས་ཆེན་པོ་དར་བའི་གནས་སྟངས། འོ་དེ་འདྲ་ཡོད་བསྡད་པ་གནས་སྟངས་རེད་འདུག་ག་འོ་དེ་རྒྱལ་པོ་ཡིན་ན་རིམ་པ་12་ཡོད་བསྡད་པ་རེད་ཤག་འོ་དེ་འདྲ་ཡིན་འདུག་ད་དེ་རིང་དེ་ཙམ་ཡིན། ལགས་སོ། ཐུགས་རྗེ་ཆེ། ད་དེ་ཙམ་བཞག་ཡིན་འདུག་ཞུ་ཡིན། ཐུགས་རྗེ་ཆེ།